རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་ས་དབང་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེ་ཡི་ལོ་རྒྱུས། ཀ་ལོན་སྦུག་གི་ཐིགས་པ་ལས་བཟོ་བ་ཞེས་པའི་བརྩམས་ཆོས་དབྱེ་ཞིབ་ཀྱི་བགྲོ་གླེང་ཐོག་མ། བགྲོ་གླེང་བཀོད་སྒྲིག་པ། ཀ་ལོན་སྦུག་གི་ཐིགས་པ་ལས་བཟོ་བ་བོད་བསྒྱུར་ཞུ་བ་པོ་ཤེས་རབ་ཟླ་རྒྱལ་ལགས་དང་། སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་ཁང་གི་འགན་འཛིན་སྐལ་བཟང་དམ་ཆོས་ལགས། རྡ་ས་རྣམ་རྒྱལ་གསར་ཁང་གི་སྦྱིན་བདག་སྣང་ར་སྟག་ཕུ་ལགས། ཨ་རི་ནང་གནས་བཞུགས་བོད་ར་བ་ཅན་ལགས། བགྲོ་གླེང་གི་མཐུན་སྦྱོར་བ། ཧྥ་རན་སིར་གནས་བཞུགས་འབོ་རས་སངས་རྒྱས་ལགས་དང་། ཧྥ་རན་སིར་གནས་བཞུགས་རུ་སྔགས་དགེ་འདུན་ལགས། དྲ་བརྙན་སྒྲིག་སྦྱོར་གྱི་མཐུན་སྦྱོར་བ། སུད་སིར་གནས་བཞུགས་དཔོན་ཚང་བཀྲ་ཤིས་ལགས། ཚོགས་ཡུལ། བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། ཕྱི་ལོ་2018་ཟླ་བ་10་པའི་ཚེས་13་ཉིན། ད་ལྟ་སྐུ་ངོ་མཆོག་གི་ཕྱག་དེབ་ཀྱི་སྔོན་གླེང་གི་ནང་ལ་ཡ། ད་ཅིག་ལོ་རྒྱུས་ཀྱི་བདེན་པ་གཞི་ལ་བཞག་ནས་གཞོན་སྐྱེས་ཚོ་གི་མ་འོངས་པའི་གི་དཀའ་ངལ་དང་རྙོག་དྲ་དེ་ཚོ་ལ་ཡ་ཐབས་ལམ་གསར་བ་ཅིག་རྙེད་ཐུབ་པའི་གི་ཐུགས་རེ་ཡོད་ཅེས་གསུངས་པ་ནང་བཞིན་གྱི་ད་ལྟའི་ང་ཚོའི་བོད་པའི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་ང་ཚོས་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་འདྲའི་གནད་དོན་ཆེན་པོ་དེ་འདྲ་ག་རེ་གཟིགས་ཡོད་ན་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། སྐུ་ངོ་ས་དབང་ཆེན་པོ་གི་ད་མི་རབས་གསར་བ་ལ་རེ་བ་ཆེན་པོ་ཟིག་རྒྱག་གི་ཡོད་པ་དེ་ཁོ་རང་གི་དེབ་ཀྱི་ནང་ན་གསལ་བསྡད་ཡོད་རེད། ཨ་ནི་ད་ད་ཞིག་ངས་གོང་དུ་ཞུས་ཞུས་རེད། ད་གོང་དུ་ཞུས་པ་ནང་བཞིན་གི་སྐུ་ངོ་ས་དབང་ཆེན་པོ་གི་ནམ་རྒྱུན་ཅིག་དོན་དག་བྱེ་བྲག་པ་གི་སྒང་ལ་བབས་ནས། དཀའ་ངལ་སེལ་ཡ། བོད་ཀྱི་དཀའ་ངལ། བོད་ནང་གི་དཀའ་ངལ་གཅིག་རེ་གཅིག་རེ་བྱས་ནས་སེལ་ཡ། དེ་སྐུ་ངོ་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད། ད་དེ་ད་ལྟ་ཡིན་ན་ངས་བསམ་བློ་བཏང་བ་ཡིན་པ་ན། ཆེ་ས་ནས་ང་ཚོ་གི་ད་ཅིག་རང་སྲིད་རང་སྐྱོང་གི་སྒྲོམ་གཞི་ཅིག་ད་ཡོངས་ཁྱབ་པ་གསལ་བསྒྲགས་བཏང་བཞག་ཡོད་རེད། དེ་གཞི་རྩ་བཞག་པའི་ཐོག་ནས་ཨ་ནི་ཅིག་ཆུང་ཆུང་གི་སྒང་ནས་དཔེ་བཞག་པ་ཡིན་ན་གོང་ས་མཆོག་བོད་ནང་ལ་གདན་འདྲེན་བྱེད་ཡ་བཟོ་འདྲ་བོ། དཔེ་བཞག་པ་ཡིན་ན་ད་ལྟ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་བཏང་ཡ་ལབ་ན་རེད། ད་ཁ་བ་ན་ཡོད་ན་རྒྱལ་ཡོངས་རྒྱལ་སྤྱི་ལ་རྦད་དེ་གསལ་བསྒྲགས་བྱེད་དགོས་ཀྱི་ཡོད་ཟེར་ཡ་བཟོ་འདྲ་བོ། འོ་དེ་འདྲའི་གི་གནད་དོན་གཅིག་རེ་གཅིག་རེ་བྱས་ནས་སེལ་དགོས་ཡ། དེ་ངས་བསམ་བློ་བཏང་བ་ཡིན་པ་ན་དེ་གལ་ཆེ་ཤོས་དང་ཨ་ནི་གཅིག་གཞོན་སྐྱེས་ལབ་ན་རེད། ད་མི་རབས་ད་ལྟ་གི་མི་རབས་གསར་བ་དེ་ཚོ་གི་འགན་རེད་བསམ་གི་འདུག་ད་ངས་དེ་འདྲ་ཟིག་མ་བྱས། ཁྱོད་རང་གི་དྲི་བ་དེ་རྒྱ་ཆེ་ཐག་འདྲ་བོ་ཆོད་ནས་ལན་རྒྱག་རྩིས་བྱས་མ་སོང་། དུས་རབས་21་པའི་འགོ་སྟོད་རེད། ང་རང་ཚོ་ལ་བོད་རྒྱ་ཆེ་མང་ཚོགས་ལ་ཡ་མི་རིགས་ཆབ་སྲིད་དང་བཅས་པ་རྒྱལ་རབས་20་ཐམ་པའི་ལོ་ལ་ཡ། ཊུ་ཝེན་ཊི་སེན་ཅུ་རི་སྐབས་ལ་ང་རང་ཚོ་ད་གཉན་འཕྲང་ཞེ་པོ་འདུག་དཀའ་ངལ་ཞེ་པོ་འཕྲད་པ་རེད། སྟབས་ཡག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་དུས་ཚོད་ཏག་ཏག་སྐོར་ལ་ཅིག་ཆིབས་བསྒྱུར་གནང་བྱས་ནས་འཛམ་གླིང་འཇིག་རྟེན་འདིའི་ཁམས་འདི་ལ་བྱོན་བྱས་ནས། ཨེ་ནི་སྐུ་ཕྲེང་13་པ་ཆེན་པོ་ཨེ་ནི་སྐུ་མྱ་ངན་ལས་འདས། ང་རང་ཚོ་གཉན་འཕྲང་ཅན་གྱི་དུས་ཚོད་ཞེ་པོ་ཞིག་སྐབས་ལ་ཡ། རྒྱ་མིས་སྡུག་པོ་ཞེ་པོ་བཏང་ཞིག་སྐབས་བཅས་ལ་སྐུ་མདུན་ཆིབས་བསྒྱུར་གནང་། སྐུ་ཕྲེང་14་པ་ཆེན་པོ། དེའི་སྐབས་དང་སྟབས་དང་བསྟུན་གྱི་བསྟུན་གྱི་ནི་ཨེ་ནི་གང་གི་ཨེ་ནི་སྐུ་མཆེད་སྲས་སྐུ་ཞབས་རྒྱ་ལོ་དོན་གྲུབ་ལགས་ཆིབས་བསྒྱུར་གནང་བྱས་ནས་ཨེ་ནི་ཕྱག་གཡར་བ་ལྟ་བུའི་ནི། ཨེ་ནི་ཞག་དང་ཞུ་ནས་ད་ད་ལྟ་བར་དུ་ད་དུང་ཡིན་ནའི་སྐུ་འཚོ་བཞུགས་བྱས་ནས་བཞུགས་ཡོད་རེད། གཅིག་དེ་ནས་ང་རང་ཚོ་ལས་ཀ་དེ་བོད་ཀྱི་ད་ལས་དབང་དེ་དཀའ་ངལ་ནང་འཕྲད་པ་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ཡོད་རེད། ཨེ་ནི་ལྷག་པར་དུ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ད་ལྟ་དགུང་ལོ་ཨེ་ནི་90་ལ་ཉེ་བ་ལ་ཕེབས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་བསོད་བདེ་བསོད་ནམས་ལས་ད་ལྟ་འཚོ་བཞུགས་གནང་བ་དེ་ཞེ་པོ་ཡག་པོ་རེད། ཨེ་ནི་ད་ལྟ་ང་རང་ཚོར་དཀའ་ངལ་ག་ཚོད་བྱུང་ནའི་བཀའ་འདྲི་ཞུ་ས་འདུག་ག་ཨེ་ནི་ཁོ་རང་གི་དགོངས་གཞི་ལས་ཨེ་ནི་གཞོན་ནུ་ཚོ་སྐུ་གཞོན་ང་ཚོ་གཞོན་སྐྱེས་དེ་ཚོ་ད་དེང་སང་ཆབ་སྲིད་ཀྱི་འགན་བཞེས་བྱས་ནས་ཐུགས་རེ་ཞེ་པོ་གནང་གི་འདུག་བ། ད་ལྟ་ཁོང་ཞེ་པོ་གསུངས་སོང་། དངོས་གནས་དྲང་གནས་རེད། ད་མདོར་བསྡུས་ན་ཁོང་ནི་ད་ང་རའི་ད་ལྟ་ སྐུ་ངོ་སྤྱི་འཐུས་ཚོགས་གསུངས་སོང་། ཁོང་རྒྱལ་ཞེན་པ་ཞིག་རེད་བཞག་གསུངས་འདུག་བ། རྒྱལ་གཅེས་ལྷག་བསམ་ཅན་དངོས་གནས་དྲང་གནས་རྨ་མེད་པ་ཞིག་རེད་འདུག་དེ་སྡོམ་དེ་རྒྱབ་ཐུབ་ཀྱི་འདུག་བ། ད་ལྟ་ཁོང་སྐུ་འཚོ་བཞུགས་སྐབས་ལ་ཡ། ཁོང་གིས་ང་ཚོའི་དེབ་གཅིག་པུ་གཅིག་ལ་རེ་བ་བྱས་ནས་མ་བསྡད་པ་བྱས་ནས། ད་ལྟ་སྐུ་འཚོ་བཞུགས་སྐབས་ལ་ཁོང་གིས་ནི་བཀའ་སློབ་ཨ་ནི་གང་མང་མང་ཞིག་ཉན་རྒྱུ་བྱུང་བས་ན། ཨ་ནི་ཞེ་པོ་ཕན་པ་ཡོང་ས་རེད་བསམ་གྱི་འདུག་ང་རང་དེ་བསམ་ཚུལ་དེ་འདྲས་བསམ་གྱི་འདུག་ཨ་ནི་གཞོན་ནུ་ཚོ་ལ་ད་ག་ཟེ་སྐུ་གཞོན་སྐྱེས་ཚོ་ལ་ཡང་ཐུགས་རེ་དེ་བོ་གནང་གི་ཡོད་རེད་དེ། ད་ཨ་ནི་དེང་སང་གི་གཞོན་སྐྱེས་ཚོ་ཁོང་གིས་ཐུགས་རེ་གནང་བ་ནང་བཞིན་ག་ཚོད་ཞིག་སྒྲུབ་ཐུབ་ཀྱི་ཡོད་རེད་བྱས་ནས། ད་དེ་བསམ་བློ་དེ་ག་དུས་ནས་བཏང་ན། སྒྲུབ་ཐུབ་ཀྱི་ཡོད་རེད་བྱས་ནས་ངས་ད་ཅིག་དྲི་བ་འདྲ་ཞིག་རེད་འདུག་བ། ཨ་ནི། ད་ང་རའི་དྲི་བ་བྱས་ན་རེད། བསམ་ཚུལ་བྱས་ན་རེད། ད་དེ་འདྲ་ཞིག་དྲན་བསྡད་ཀྱི་འདུག་ད་དེ་ལ་ཡ། How far ད་ཨིན་ཇི་ཐོག་ལབ་ཆོག་ཞུས་ཆོག་ཞིག་དགོངས་གཞི་དང་མཐུན་པའི་ང་ཚོ་ག་ཚོད་བར་དུ་སྒྲུབ་ཐུབ་ཀྱི་ཡོད་སྒྲུབ་ཀྱི་ཡོད་པས་སོ་སོ་རང་ངོས་བསམ་བློ་བཏང་དང་། ཨ་ནི་ད་ཚང་མ་མཁྱེན་པའི་བདག་པོ་ཡིན་ཙང་། དེ་འདྲ་ཡིན། ང་རའི་བསམ་ཚུལ་ཙམ་ཡིན། ཐུགས་རྗེ་གནང་། ཚང་མ་ལ་ཉིན་གུང་བདེ་ལེགས། ང་སྐུ་ངོ་ཀུན་དགའ་ལགས་ལ་བཀའ་འདྲི་ཅིག་ཞུ། སྐུ་ངོ་ཀུན་དགའ་ལགས་རྒྱ་རིགས་འབྲི་འདོད་སོང་ད་ཨ་ནི་རྒྱ་རིགས་ཀྱི་ད་ཤེས་ཡོན་ཅན་སློབ་ཕྲུག་དེ་ཚོ་ཡང་ང་ཚོ་བོད་པའི་ཐོག་ལ་ལྟ་སྟངས་ག་འདྲ་རེད། ད་ཕྱི་རྒྱལ་དུ་བ་ཞིག་ཡོད་ཙང་སྐུ་ངོ་ཁྱེད་རང་དེ་བཀའ་སློབ་ཅིག་གནང་གནང་ཟེར། ད་འདི་དྲི་བ་འདི་དེ་ནས་གཙོ་སྐྱོང་གནང་མཁན་གྱི་དགག་བྱ་གང་ཡང་མ་གནང་སོང་ཙང་ངས་ལན་བསྡུས་བསྡུས་ཞུས་ཤིང་། ཐད་ཀར་དེ་རིང་དེ་ཕལ་ཆེར་འབྲེལ་བ་རོབ་ཆེན་པོ་གང་ཡང་ཡོད་ས་མ་རེད། ད་ཡིན་ནའི་འདི་ཞུས་བྱས་འགྲིག་གི་ནི་ངས་མདོར་བསྡུས་ཞུས་པ་ཡིན་ན། ད་ངས་ཕ་གིའི་ལོ་7ལ་ཡ། ཨ་མི་རི་ཀའི་ནང་ལ་ཡ་རྒྱ་རིགས་སྣ་ཚོགས་ཅིག་ལ་འབྲེལ་བ་བྱས་ནས་ད་ཁོང་ཚོས་བོད་དོན་ལྟ་སྟངས་དེ་ག་འདྲས་ཡོད་རེད་ཅེས་ཞུས་པ་ཡིན་ན། ད་འདི་རིགས་མདོར་བསྡུས་རེ་ཞུས་པ་ཡིན་ན། སྤྱིར་བཏང་རྒྱ་རིགས་ནང་ལ་ཡ་བསམ་ཚུལ་སྣ་རིགས་ཕུན་ཚོགས་མང་པོ་ཡོད་རེད། ཡིན་ནའི་ལས་ད་ལྟའི་བོད་ཀྱི་དཀའ་རྙོག་སེལ་ཡག་གི་ཐབས་ལམ་གྱི་ཐོག་ལ་ཡ། ཨ་ནི་ཡག་ཤོས་འདི། ཨ་ནི་བོད་མི་མང་ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་རེད་ཟེར་ཡ་འདི་ཧ་ལམ་རྒྱ་རིགས་བརྒྱ་ཆ་97 98ཀྱིས་འདི་ངོས་འཛིན་བྱེད་ཀྱི་ཡོད་རེད། མང་ཆེ་གིས། ད་དེ་ལ་ཡ་ཆབས་ཅིག་ཏུ་ཁོང་ཚོས་ག་རེ་ལྟ་གི་ཡོད་རེད་ཟེར་ན། ཡང་རང་བཙན་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་ཡོད་རེད། རང་བཙན་འདི་བོད་མིའི་ཐོབ་ཐང་རེད། ཡང་རང་ཐག་རང་གཅོད་བྱེད་ནའི་ཐོབ་ཐང་རེད་ཟེར་མཁན་ཡོད་རེད། དེ་ལས་རང་བཙན་ལ་ཡ་དངོས་སུ་རྒྱབ་སྐྱོར་བྱེད་མཁན་དེ་བརྒྱ་ཆ་དེ་ཞེ་པོ་ཞིག་ཉུང་ཉུང་རེད། བྱང་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་མཛུབ་གུ་གྲངས་ཀ་འཐེན་ཐུབ་ཡ་རེད་ཅོག་རེད། དེ་མི་ལ་ཡ་སེམས་ཤུགས་བཅག་ཡ་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་ད་ག་རང་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ནས་བཤད་པ་ཡིན་ན་ད་ལྟའི་ང་ཚོའི་འཛིན་བསྡད་པའི་སྲིད་བྱུས་འདི་ཡག་པོ་ཞེ་དྲག་འདུག་འདི་ལས་ལྷག་པ་མི་འདུག་འདི་བོད་རྒྱ་གཉིས་སྨན་རེད། མ་འོངས་པ་ལམ་ཁ་གསལ་བ་ཡིན་ནའི་འདིའི་ཐོག་ནས་སེལ་ཐུབ་ཀྱི་རེད་ཟེར་ཡ་འདི་ཁོ་རང་ཚོའི་ཡོངས་ཁྱབ་ཀྱི་ལྟ་སྟངས་གཅིག་རེད། ད་གཉིས་པ་ནས་དེ་ཤག་གསར་པ་ཅིག་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་དང་། དེའི་ནང་ནས་ལྷག་པར་དུ་ཨ་ནི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེའི་ཐོག་ལ་ཡ་ད་རྒྱ་རིགས་ནང་ལ་ཡ་དོ་སྣང་བྱེད་མཁན་ཞེ་པོ་མང་པོ་མ་རེད་དེ། དེ་སྔར་དང་བསྡུར་བ་ཡིན་ན་མང་རུ་མང་རུ་ཕྱིན་རྗེས་བྱང་ཨ་རི་ལ་བསྡད་མཁན་གྱི་རྩོམ་པ་པོ་དེ་འདྲ་གིས་ཉེ་ཆར་སྤྱི་ཟླ་7པའི་ནང་ལ་ཡ་ཤེས་རབ་ཀྱི་རྒྱ་མཚོ། ཨ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་དང་དེང་རབས་ཚན་རིག་པའི་བར་གྱི་བགྲོ་གླེང་བྱས་རྗེས་སྐྱབས་མགོན་རིན་པོ་ཆེ་གིས་ལོ་30འི་ནང་ལོགས་ལ་ཚན་རིག་པ་དང་ལྷན་དུ་བགྲོ་གླེང་གནང་བ་དེའི་བརྒྱུད་རིམ་ཆ་ཚང་ལོག་ཏུ་ཁོང་ཚོས་ཡིག་ཐོག་བཀོད་བྱས་མར་དེབ་བཏོན་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་རྒྱ་རིགས་ཤེས་ཡོན་ཅན་རེད། སློབ་ཕྲུག་རེད། བོད་པའི་ཐོག་ལ་ཡང་ལྟ་སྟངས་འདི་ལྟ་སྟངས་ཡག་པོ་ཡོད་རེད། བོད་ནང་ལ་དཀའ་ངལ་ཡོད་པ་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་ཁོང་ཚོས་རྦད་དེ་ཡོངས་གྲགས་རེད། ད་མདོར་བསྡུས་རེ་ཞུས་པ་ཡིན་ན་དེ་འདྲ་རེ་ཞུས་ན་ཕལ་ཆེར་འཐུས་ཀྱི་རེད་བསམ་གྱི་འདུག། ཨ་ནི། ད་ང་ཚོའི་སྐུ་ངོ་མཆོག་གི་ཕྱག་དེབ་དེ་དང་པོ་དབྱིན་ཡིག་གི་ནང་ལ་མར་ཐོན་པ་དང་། དབྱིན་ཡིག་གི་པར་གཞི་དེ་ལ་ཡང་ཞུ་དག་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དབུ་འཛིན་རྒན་ཐུབ་བསྟན་བསམ་འཕེལ་ལགས་ནས་སྐར་མ་20འི་རིང་ལ་ཡང་ད་དབྱིན་ཡིག་གི་པར་གཞི་དེ་དང་འབྲེལ་བའི་ཐོག་ནས་གསུང་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། སྐར་མ་20ད་ངས་ཧ་གོ་མེད། སྐར་མ་1བཏང་མ་བཏང་ཕྱིན། དེ་ང་རའི་ཕྱོགས་ནས་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་ཕྱག་དེབ་དེ་བོད་ཡིག་ནང་ལ་དེ་བསྒྱུར་པ་དེ་རླབས་ཆེན་གྱི་དེ་ལས་ཀ་རེད་བསམ་གྱི་འདུག། དེ་བསྒྱུར་མཁན་ལ་དེ་ཐུགས་རྗེ་ཆེ། དེ་ཡག་དེ་ང་རའི་ཕྱོགས་ནས་ཚིག་ཁ་ཤས་མ་ཤེས་ཞུ་ཡ་མེད། ད་ཡིན་ནའི་དེ་སྐད་བཏང་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ང་འདི་དང་ ད་ལྟ་དེ་ཨན་ཐར་སི་ཊོན་དེ་དབྱིན་ཇིའི་ནང་ལ་ད་ལྟ་ཐོག་མ་དེ་བྲིས་མཁན་དེ་ཨན་ཐར་སི་ཊོན་ཞུ་མཁན་རེད། ད་ཁོ་རང་ནི་དེ་སྔར་ད་ལྟ་དེ་མའོ་ཙེ་ཏུང་གི་དེ་ཨེམ་ཆི། མའོ་ཙེ་ཏུང་གི་ཐོག་ལ་དེ་བྲིས་བཞག་པའི་དེབ་དེ་དབྱིན་ཇིའི་ནང་ལ་བསྒྱུར་ནས་དེ་ཆགས་བསྡད་ཡོད་རེད། དེ་ཁོ་རང་དེ་ད་རིང་སང་ཕ་གིར་དེ་John Hopkins University གི་དགེ་རྒན་ཆེན་མོ་ཆགས་བསྡད་ཡོད་རེད། དེ་ཁོ་རང་སྐབས་དེ་ཡ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་དེ་ཕྱག་དེབ་དེ་བྲིས་པའི་སྐབས་དེ་ཐེངས་མ་ཁ་ཤས་ང་མར་ལྡི་ལི་ལ་སྐད་བཏང་སོང་། སྐད་བཏང་ནས་དེ་ཁོ་རང་ཡར་ཀ་ལོན་སྦུག་ལ་འགྲོ་གི་ཡོད་ནའི་རེད། མར་དེ་ལྡི་ལི་ལ་ཡོང་པ་ཡིན་ནའི་རེད། ད་དེ་ཁོ་རང་གིས་དེ་དབྱིན་ཇི་ནང་ལ་བྲིས་པའི་ད་ལྟ་སྐུ་ངོ་གི་དེ་མི་ཚེའི་ལོ་རྒྱུས་དེ་ང་ཀློག་ནས། ད་གཙོ་བོ་ང་ཡར་དེ་ལས་འགན་ག་རེ་སྤྲད་སོང་ཟེར་ན། ཕ་གིར་དེ་བོད་པའི་དེ་མིའི་མིང་སའི་མིང་། ད་རྒྱ་གར་ནང་ལ་མིའི་མིང་དང་སའི་མིང་དེ་ཚོ་དེ་ཏག་ཏག་རེ་བཟོ་རོགས་གྱིས་དེ་ཞུས་སོང་། ད་སྐབས་དེ་ཡང་ང་རས་དེ་སྐུ་ངོ་གི་དེ་དེབ་དེ་མཐའ་མ་མར་ཐོན་པའི་སྐབས་དེ་ཚོར་བ་ར་ག་རེ་བྱུང་སོང་ཟེར་ན། དེ་སྐུ་ངོ་མཆོག་ནས་དེ་སྐུ་ལས་བསྐྱོན་པ་དེ་ཞེ་པོ་ཅིག་ག་རེ་དེ་སྐུ་ལས་རླབས་ཆེན་གྱི་སྐུ་ལས་བརྒྱབ་བཞག་བསམ་སོང་། དེ་ང་ཚོས་ད་ལྟ་དེ་དེ་རིང་སང་སྣང་བ་དག་བསྡད་ཡོད་རེད། མ་གཞི་གཞན་ད་ལྟ་དེ་སྐུ་ངོ་དང་ཐའེ་ཝན་གྱི་ད་ལྟ་སྲིད་འཛིན་དང་པོ་ལི་ཏེང་ཧུའེ་དེ་མཇལ་འཕྲད་གནང་པའི་སྐབས་དེ་ལི་ཏེང་ཧུའེ་གིས་སྐུ་ངོ་དེ་ཧོན་ཐོག་ནས་དེ་ཞུས་འདུག་ཨང་། ད་ལྟ་དེ་ང་ཚོ་དེ་ཐའེ་ཝན་ལ་དེ་སོ་སོའི་ས་ཡོད་རེད། དཔལ་འབྱོར་ཡོད་རེད། དེ་དམག་མི་ཡོད་རེད། དེ་ཁྱེད་ཚོ་ཕ་གིར་དེ་བཙན་བྱོལ་ལ་ས་ཡོད་མ་རེད། ལུང་པ་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། དམག་མི་ཡོད་མ་རེད། ད་ཡིན་ནའི་བོད་ཀྱི་གནད་དོན་དང་བོད་པའི་འཐབ་རྩོད་དེ་རྒྱལ་སྤྱིའི་ནང་ལ་ད་ག་ཙམ་ཚད་མཐོ་པོ་སླེབས་ཐུབ་པ་དེ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་རང་གི་དེ་ཕྱག་སྦྱིན་པ་རང་གིས་བཟོས་བཞག་པ་ཅིག་རེད་ཟེར་ནས་ཞེ་པོ་ཅིག་གི་དེ་གུས་ཞབས་དང་ད་མི་ག་རེ་མཐོང་གི་ཡོད་ཞུས་འདུག་ཨང་། དེ་སྐུ་ངོ་དེ་དབྱིན་ཇིའི་ནང་ལ་ཡོད་པའི་ད་ལྟ་ག་རེ་འདི་བོད་ཡིག་ནང་ལ་ག་རེ་ཡོད་རེད་པ། དེ་ཡིན་དུས་དེ་ང་ཚོའི་དེ་རྒྱལ་བ་རིན་པོ་ཆེ་གི་དེ་ཅིག་སྐུ་ལས་བསྐྱོན་པ་དེ་ང་ཚོས་ནམ་ཡང་བརྗེད་ཡ་མེད་པ་ཅིག་དེ་ང་ཚོས་ག་རེ་བཀའ་དྲིན་རྗེས་དྲན་གྱི་དེ་འགན་གཙོ་བོ་ར་ཅིག་རེད་ཞུ་ཡ་ཡིན། ད་ངས་ད་གིན་ཞུས་པ་ནང་བཞིན་སྐར་མ་གཅིག་ལས་འདང་ཡ་མེད་པ་དེ་ཡིན། ད་དེ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ནས་དྲི་བ་དེ་གང་ཡིན་ཟེར་ན། སྐུ་ངོ་ཀ་ལོན་སྦུག་གི་ཐུབ་པ་ལས་བཟོ་བ་འདི་དེབ་འདི་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། ཨ་ནི་འདི་ནང་ནས་དམིགས་བསལ་གྱི་ཁྱད་ཆོས་དང་། དེ་ནས་འདི་བོད་ཡིག་གི་དེབ་གཞན་པ་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་མཐོང་སོང་། ད་དབྱིན་ཇིའི་སྒང་ནས་ན་འགྲིག་གི། ང་འདི་སྤྱིར་བཏང་ཐོག་ནས་བཤད་གི་མེད། དབྱིན་ཇིའི་སྒང་ནས་ཀློག་ཡོད་ན་བོད་ཡིག་སྒང་ནས་ཀློག་ན་ཁྱད་པར་མི་འདུག་དམིགས་བསལ་གྱི་འདི་ནང་ནས་དེབ་འདི་ལ་དེབ་གཞན་དང་མ་འདྲ་བའི་ཁྱད་ཆོས་ག་རེ་མཐོང་སོང་། ཨ་ནི་དམིགས་བསལ་གྱི་འདི་ནང་ནས་སྐྱོན་འདྲ་བོ་མཐོང་སོང་ཡ་ཟེར་དེ་དྲི་བ་དེ་ཡིན། དེ་ད་ལྟ་སྐུ་ངོ་ང་རའི་བསམ་ཚུལ་ཡིན་ད། ད་ང་རས་དེ་ག་རེ་དབྱིན་ཇི་ནང་ལ། ང་ནི་བོད་ཡིག་ཡོད་མ་རེད། དབྱིན་ཇི་ནང་ལ་ད་ལྟ་དེ་ཀློག་པའི་སྐབས་དེ་དེ་སྐུ་ངོ་གི་དེ་དེབ་ཀྱི་ཁྱད་ཆོས་གཙོ་བོ་ར་དེ་རྒྱལ་བ་རིན་པོ་ཆེ་གི་དེ་དབུ་ཁྲིད་འོག་ལ་བོད་པས་དེ་མིའི་ལུང་པ་ལ་བྱོན་བཞག་པ་དེ་ཞེ་པོ་ཅིག་ག་རེ་སོ་སོ་ཞེ་པོ་ཅིག་སྤོབས་པ་ཡོང་གི་འདུག་ད་དེ་ནས་སྐྱོན་ར་དེ་ཡིན་ནའི་རེད། ང་རའི་ཕྱོགས་ནས་དེ་བསམ་ཚུལ་ཞུ་ཡག་ལ་དེ་སྐུ་ངོ་གི་དེ་བོད་པའི་སྤྱི་ཚོགས་དང་བོད་པའི་ནང་ཁུལ་གྱི་སྐོར་ག་རེ་ཅིག་མང་པོ་ཞིག་འགྲེལ་བཤད་བསྐྱོན་འདུག་ག་དེ་ཏོག་ཙམ་ག་རེ་དེ་འདི་ལྟ་ཨ་ཡིན་བསམ་བསམ་ར་བྱུང་། ད་ཡང་སྐུ་ངོ་རང་གི་སོ་སོས་དེ་ག་རེ་བྱས་རྗེས་དེ་ཚོ་རྦད་དེ་ད་ག་རང་ལ་དེ་སྒྲུང་གི་སུ་ར་དེ་ད་ག་རང་ལ་དེ་ག་རེ་མུ་མཐུད་ནས་སྒྲུང་བཤད་ཐུབ་པ་ཡིན་ན་དེ་ཡག་པོ་ཞེ་དྲག་ཡོང་ས་རེད་བསམ་གྱི་འདུག་དེ་ང་རའི་ཕྱོགས་ནས་མཐོང་ཚུལ་དེ་འདྲ་ར་ཡིན། ད་གཞན་དག་ཚོ་གསུང་ཡག་ཡོད་པ་ཡིན་ན་གསུང་རོགས་གནང་ཞུ། ད་དབྱིན་ཇིའི་གི་དེབ་དེ་ད་དབྱིན་ཇིའི་གི་པར་གཞི་ནང་ཡོད་རྒྱུ་དེ་མར་འགྲེམས་སྤེལ་མ་གནང་བའི་གོང་ལ་ཡ། སྐུ་ངོ་ལགས་དང་སྐུ་ངོ་ལགས་ཕྱག་རོགས་ཅིག་ཕར་ ཀ་ལོན་སྦུག་ལ་ཕེབས་བྱས་སྐུ་ངོ་ལགས་ལ་ཅིག་མཇལ་འཕྲད་ཞུས་པའི་གི་གནས་ཚུལ་ཅིག་འདུག་དེའི་སྐབས་དེ་ལ་ཡ་ཨ་ནི་དཔེ་དེབ་དེ་དང་འབྲེལ་བའི་ཐོག་ནས་ཕྱག་ལས་ག་རེ་གནང་ཡོད་ན་ཟེར་ནས་བཀའ་འདྲི་ཞིག་ཞུ་ཡ་ཡིན། དེའི་སྔོན་ལ་དེ་སྐུ་ངོ་ཚེ་རྒྱམ་ལགས་ཀྱིས་ང་ད་སྐུ་ངོ་གིས་དེ་ང་ཕ་གིར་ཀ་ལོན་སྦུག་ཁྲིད་ཀྱི་ཡིན་གསུང་གི་འདུག་དེ་ཁྲིད་ནས་དེ་སྐུ་ངོ་ཁྲིད་ས་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དེ་གཟིམ་ཤག་རེད་འདུག་དེ་དེ་ཡང་དེ་དེའི་སྔོན་ལ་ད་ལྟ་སྐུ་ངོ་དེའི་ཕྱོགས་ནས་དེ་དབྱིན་ཇིའི་ནང་ལ་སྐུ་ངོ་དེའི་ལོ་རྒྱུས་དེ་ག་རེ་མར་བྲིས་གནང་འདུག་དེ་ཉི་མ་ངས་ད་ལྟ་ཏག་ཏག་ག་རེ་དྲན་མི་འདུག་དེ་ཉི་མ་གཉིས་ཕ་གིའི་སྐུ་ངོ་གི་དེ་མི་ཚེའི་ལོ་རྒྱུས་དེ་གསུངས་གནང་སོང་། ད་དེའི་ད་ལྟ་དེ་བོད་སྐད་ནང་ལ་ཡིན་ཙང་དེ་སྐུ་ངོ་ཚེ་རྒྱམ་ལགས་ཀྱི་དེ་ལས་ཁུངས་དེ་ཡིན་ད་སུ་ལ་དེ་གནང་བ་ཡིན་ནའི་ག་རེ་དེ་མར་ཕབ་ན། ད་དེ་ད་ལྟ་དེ་མར་ཕབ་པ་དེ་ཡང་དེ་སྐུ་ངོ་ཚེ་རྒྱམ་ལགས་ཀྱིས་ག་རེ་སུ་ལ་དེ་དབྱིན་ཇིའི་ནང་ལ་བསྒྱུར་གསུངས་པ་ཡིན་ན་དེ་ངས་ཤེས་ཀྱི་མེད། ད་དེ་ནས་ཡང་དེའི་དབྱིན་ཇིའི་ནང་ལ་མར་བསྒྱུར་བ་དེ་དེ་ཞུ་དག་བཏང་མཁན་དེ་ངས་བཏང་། ད་དེ་སྐུ་ངོ་ལ་ཕར་ཀ་ལོན་སྦུག་ལ་ཕུལ་བཞག་པ་རེད། ད་དེ་དྲི་བ་བཏང་པ་ཡིན་ཙང་ད་ཞུས་བཞག་ན་བསམ་གྱི་འདུག་གང་ཡིན་ཟེར་ན། མ་གཞི་ནས་ངས་ད་ལྟ་གཏམ་བཤད་བྱེད་པའི་སྐབས་ལ་ཡང་དེའི་སྐོར་དེ་མར་རོབ་ཙམ་ཞུ་དགོས་བསམ་བསྡད་ཡོད། ད་ཡིན་པ་ཡིན་ན་ཁོ་དྲི་བ་སླེབས་པ་ཡིན་ཙང་ཁོང་བསམ་འཕེལ་ལགས་རོབ་ཙམ་གསུངས་སོང་། ད་ག་རང་རེད། ཨ་ནི་དེ་སྐབས་ལ་ང་གཉིས་ཕ་གིའི་ཀ་ལོན་སྦུག་ལ་ཡ་ཕལ་ཆེར་བདུན་ཕྲག་གཅིག་བསྡད། ཉི་མ་ད་རེ་རེ་ལ་ཡ་ཕལ་ཆེར་ཞོགས་ཀ་ནས་དགོང་དག་མཚན་མོ་བར་དུ་ད་སྐུ་ངོ་ད་2013ལོ་རེད། སྐུ་ངོ་ད་ཕལ་ཆེར་དེབ་ཀྱི་དབྱིན་ཇི་གི་རགས་ཟིན་དེ་མར་ཐོན་བསྡད་ཡོད་རེད། དེ་ཡིན་དུས་རགས་ཟིན་དེ་ལ་ཡ་ད་ཞུ་དག་ཟེར་ན་མི་འདུག་ག་རེ་ཟེར་དགོས་རེད། བསྐྱར་ཞིབ་ཟེར་ན་མི་འདུག་ད་ཀློག་ཟེར་ན་མི་འདུག་དེ་ང་གཉིས་བྱས་རེད། ད་ང་དབྱིན་ཇི་འདི་ང་ཚོ་འདི་ནས་བརྗོད་སྟངས་བྱས་ན་དབྱིན་ཇི་ཇི་བཞིན་ཤེས་ཀྱི་ཡོད་མ་རེད། བྱས་ཙང་སྐུ་ངོ་བསམ་འཕེལ་ལགས་ཀྱིས་རེ་རེ་བྱས་ནས་མར་ཀློག་ནས་དོགས་གཞི་ཡོད་པ་དང་དེའི་རིགས་དེ་ང་གཉིས་གོ་བསྡུར་བྱས། ད་རྡོག་རྡོག་དེ་རེད། རྦད་དེ་གཅིག་ཡི་གེ་རྒྱག་ནོར་དང་ཡང་ན་ལོ་གྲངས་ལོ་དུས་ཚེས་གྲངས་ནོར་ཡོད་པ་ནོར་བ་རང་དེ་ཚོ་ལ་ནོར་བཅོས་དང་། ཨ་ནི་དོགས་གཞི་ཡོད་པ་དེ་ཚོ་ལ་ཡང་སྐུ་ངོ་ལ་བཅར་ནས་དོགས་གཅོད་ཞུ། དེ་ནས་ད་ང་རང་གཉིས་བསམ་འཆར་ད་འདི་འདྲས་བྱས་ན་བདེ་བོ་མི་འདུག་འདི་འདྲས་བྱས་ན་བདེ་བོ་འདུག་བསམ་བསམ་གི་དེ་འདྲས་ང་གཉིས་བསམ་འཆར་ཡོད་པ་དེ་ཚོ་སྐུ་ངོ་ལ་བསམ་འཆར་ཞུ། དེ་འདྲས་ཅིག་གི་ནོར་བཅོས་དང་དོགས་གཅོད་བསམ་འཆར། དེ་འདྲས་ཀྱི་བརྒྱུད་རིམ་གསུམ་གྱི་ཐོག་ནས་ང་གཉིས་ད་ལས་ཀ་དེ་བྱས་པ་རེད། ད་ནང་བཞིན་ད་ལྟ་ཁོང་གསུངས་པ་ནང་བཞིན། ང་གཉིས་དུས་ཚོད་མང་པོ་ཅིག་བཏོན་ནས་སྐུ་ངོ་མཉམ་དུ་གོ་བསྡུར་བྱས། སྐུ་ངོ་བཀའ་མོལ་མང་པོ་ཅིག་གནང་། དེ་ཚོ་མར་ཡིག་ཐོག་ལ་ཕབ་ཡ་དང་། ད་ནང་བཞིན་དེའི་གོང་ལ་ཡ། དབྱིན་ཇིའི་གི་རགས་ཟིན་དེ་མ་ཐོན་གི་སྔོན་ལ་ཡ། གཞི་བྱེད་ས་དེ་སྐུ་ངོ་ཕལ་ཆེར་ཆུ་ཚོད་བཅུ་གྲངས་ཅིག་ལ་ཡ། གསུངས་བཞག་ཡག་གི་རང་ཉིད་ཀྱི་ལོ་རྒྱུས་སྒྲ་འཇུག་བྱས་བཞག་ཅིག་འདུག་དེའི་སྐབས་དེ་ལ་སྐུ་ངོ་ཕྱག་རོགས་ཞུ་མཁན། བུད་མེད་དབྱིན་ཇི་ལ་མཁས་པ་ཅིག་གིས་ཕར་དབྱིན་ཇིའི་ཐོག་ལ་བསྒྱུར་ནས་རྩོམ་པ་པོ་ལ་ཡར་སྤྲད་རྒྱུ་དེ་རེད། དེ་ཡིན་དུས་དེའི་སྒྲ་དེ་ཡང་སྐུ་ངོ་བསམ་འཕེལ་ལགས་ཀྱིས་དབྱིན་ཇི་གི་རགས་ཟིན་དེ་ལྟ་བཞིན་པའི་སྐབས་ལ་ངས་དེ་སྒྲ་ཉན། སྒྲ་དེའི་ནང་ནས་ད་ནང་བཞིན་ང་གཉིས་ད་ལྟ་ཡོད་པ་ནང་བཞིན་ནོར་བ་ནོར་བསྡད་ཡོད་པ་དེ་འདྲ། ད་ནོར་བསྡད་ཡོད་ཟེར་ཡ་དེ་དེ་རེད། ད་དཔེར་ན་ང་ཚོའི་དེབ་འདིའི་ནང་ལ་ཐའེ་ཝན་ལ་ཕེབས་ཡ་དེ་ནོར་བསྡད་འདུག་བ། དཔེར་ན་93དེ་འདྲ་བྲིས་ཤག་དེ་དབྱིན་ཇིའི་ནང་ལ་སླེབས་པ་དེ་བོད་ཡིག་ནང་ལ་ད་ག་རང་སླེབས་ཤག་རྒྱ་ཡིག་གི་དེབ་ཀྱི་ནང་ལ་ད་ག་རང་བསྒྱུར་ཤག་ད་དེ་99ལ་ཕེབས་ཡོད་མ་རེད། 99དེ་འདྲ་བ། ད་དེ་འདྲའི་གི་ཚིག་དེ་འདྲ་ཡོད་ནོར་བསྡད་ཡ་རང་ཡོད་པ་ཡིན་ན་ང་གཉིས་ནོར་བཅོས་དང་། ཨ་ནི་དོགས་གཅོད་ཡོད་པ་ཡིན་ན་སྐུ་ངོ་ཞུ། ཨ་ནི་བསམ་འཆར་ཡོད་པ་ཡིན་ན་ང་གཉིས་ཞུས་པ་རེད། ད་ཡིན་པ་ཡིན་ན་ང་ཚོ་ད་རེས་དེ་ལ་ཡ་ཞུ་དགོས་ཡ་ཅིག་ལ་ཡ། ད་སྐུ་ངོ་རླབས་ཆེན་གྱི་ལོ་རྒྱུས་མི་སྣ་ཅིག་ཡིན་པ་དང་། རྣམ་དཔྱོད་ཕུལ་དུ་བྱུང་བའི་ཨ་ནི་མི་བསམ་བློ་བ་ཅིག་ཡིན་པ། དེ་འདྲའི་ཆ་ནས་སྐུ་ངོ་དེ་ནི་རང་ཚུགས་ཡོད་པའི་ཨ་ནི་ཡང་སྒེར་ངོས་ཀྱི་བསམ་བློ་དམིགས་བསལ་ཅན་ཅིག་ཡིན་པའི་ཆ་ནས། མཚམས་མཚམས་ལ་དེབ་དེའི་ནང་ལ་ཁྱེད་རང་ཚོས་ཨ་ལས་འདི་འདྲའི་བྲིས་ཤག་དེ་བསམ་འཕེལ་ལགས་དང་ཚེ་རྒྱམ་གཉིས་ནས་ག་རེ་བྱས་ནས་ཡར་མ་ཞུས་པ་ཡིན་ན་བསམ་པ་ཡིན་ན། དེ་གཅིག་བྱས་ན་ སྐུ་ངོ་རང་གི་ལྟ་ཚུལ་ཡིན་གྱི་རེད། ང་གཉིས་བསམ་འཆར་ཞུས་པ་རེད་མ་གཏོགས་བསམ་འཆར་ཞུས་པ་ཡོངས་རྫོགས་སྐུ་ངོ་ཞལ་བཞེས་གནང་གི་མ་རེད་དེ་བཟོ་བཅོས་རྒྱག་གི་མ་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་པ་ཡིན་ཙང་ང་གཉིས་ཕར་འགྲོ་ཡག་གི་སྐོར་དེ་དེ་འདྲས་ཅིག་རེད། དེ་བྱས་ནས་ཨ་ནི་བདུན་ཕྲག་གཅིག་ཙམ་བྱས་ནས་ང་གཉིས་ད་ལས་ཀ་དེ་གྲུབ་ནས་ཚུར་རྡ་རམ་ས་ལ་ཡོང་བ་ཡིན། དེའི་གཞུག་གུ་ད་སྐུ་ངོ་བསམ་འཕེལ་ལགས་ཕལ་ཆེར་དབྱིན་ཇི་གི་ད་ལྟ་མ་ཟིན་གི་ཐོག་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཐེངས་མ་མང་པོ་ད་ལྟ་རྩོམ་པ་པོ་དང་གོ་བསྡུར་བྱས་ནས་དེ་འདྲ་བྱུང་ཡོད་པ་དེ་འདྲ་ཞིག་རེད། དེ་གསལ་བཤད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ངས་དེ་དེབ་དེ་དབྱིན་ཇིའི་སྒང་ལ་ཀློག་ཡིན། ཨ་ནི་ཅིག་བསམ་ཚུལ་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན། ཨ་ནི་ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་སྐྱེ་དམན་འདྲ་བོ་ཅིག་མཚོན་པ་ན་ད་ལྟ་ཀྲུའུ་ཏན་བདེ་སྐྱིད་ཚེ་རིང་ལགས་འདྲ་ཨ་ནི་འདི་གི་འགྲོ་བ། ཨ་ནི་མོ་རང་འདྲ་བོ་ཡིན་པ་ན་ཨ་ནི་སྤྱི་ལོ་1925་ནས་བྱས་སྤྱི་ལོ་1986་བར་དུ་ཨ་ནི་སྐུ་ངོ་ལགས་དང་མཉམ་དུ་འདི་འདྲ་བོ་བྱས་བསྡད་པ་རེད། ཞུགས་བསྡད་པ་གི་མི་སྣ་ཅིག་རེད། ཨ་འདི་འདུག་ཙམ་པ་ཁོང་གི་ཡང་བཀའ་དྲིན་ཆེན་པོ་ཡིན་ལབ་འདུག་ད་ཡིན་ནའང་དེབ་ནང་ལོགས་ལ་དམིགས་བསལ་ཡང་ཕྲ་རྒྱས་པོ་སོར་མེད་ཡ་སོར་འདུག་བྱས་ཙང་ཁོང་གི་ཡང་བོད་པ་གི་སྒང་ལ་ལས་ཀ་ཕྱག་ལས་གནང་བཞག་དང་ཁོང་ལ་ཡང་ལྟ་སྟངས་ག་འདྲ་འདྲ་ཡོད་ན་ཟེར། ད་དེའི་སྐོར་ལ་དམིགས་བསལ་ཞུ་ཡ་མེད། ང་ད་ལྟ་ཕལ་ཆེར་བཤད་ཡ་མང་དྲགས་ན་ང་རང་གི་གོ་སྐབས་དེ་ལ་བཤད་ཡ་ཉུང་དྲགས་ས་རེད། ང་གྲ་སྒྲིག་བྱས་ཚང་མ་འགྲིག་འགྲོ་ས་རེད་ད། ལགས་སོ། ཀུན་དགའ་བཀྲ་ཤིས་ལགས་ནས་དེའི་སྒང་ལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་དྲི་བ་ཅིག་ཕུལ་བཞིན་ཡོད་ཙང་། དྲི་བ་དེ་ག་རེ་ཟེར་དགོས་རེད་དེ། གསལ་པོ་ཟེར་ཞེ་དྲག་གོ་མ་སོང་། བོད་སྐད་ཤུགས་ཆུང་ཆུང་བྱས། ད་ད་ལྟ་ངས་འདི་བསམ་གོ། ད་ལྟ་ང་ཚོ་རྗེས་ལ་ཡ་སྐད་བཤད་ཞོར་བ། ད་དེ་རིང་འདིའི་ནང་ལ་ཡ་ཕལ་ཆེར་བཀའ་མོལ་གནང་མཁན་བདུན་འདུག་ཨ། བདུན་ནང་ནས་མཐའ་མ་དེ་ང་རེད། བྱས་ཙང་འདི་ཡིན་དུས་གཞུག་གུ་གཞུག་གུ་དེ་ཞེ་དྲག་བཤད་ཡ་ཡོད་མ་རེད། ད་ཏོག་ཙམ་ཡོད་པ་དེ་ད་ལྟ་བཤད་བཞག་པ་ཡིན་ན་ངའི་དུས་ཚོད་ཅིག་ནང་འཕྲོ་བརླག་འགྲོ་རེད། བྱས་ཙང་ཞུ་བ་ཞུ་ཆོག་ཅིག་སྐུ་ངོ་ཕྱག་དེབ་དེ། ད་ལྟ་ངས་མཇལ་ཡ་དེ་ཨིན་ཇིའི་ཐོག་ལ་ཡོད་པ་དེ་ཆ་ཚང་ཅིག་ཀློག་བྱས་བྱས། ལྷག་པར་དུ་ད་དེ་ཕྱག་དེབ་དེ་བཞག་བཞག་དེ་ཀ་ལོན་སྦུག་ལ་ཐུག་པ་བཟོ་ས་དེ་ག་པར་ཡོད་ག་འདྲས་ཡོད་དེ་ལ་དངོས་སུ་འགྲོ་མྱོང་། ང་ག་རེ་རེད་ཟེར་ན་ང་རྡོ་རྗེ་གླིང་ནས་རེད། ང་སྐྱབས་བཅོལ་ལ་སླེབས་བྱས་བྱས་ཐོག་མར། ད་བོད་ཡིག་གི་ཀ་ཁ་དང་ཨིན་ཇིའི་ABCD སྦྱང་ས་དེ་ཡབ་ཤུལ་བཟོ་གྲྭ་ཟེར་གི་རེད། རྡོ་རྗེ་གླིང་ལ་ཡ། དེ་སློབ་གྲྭ་དེ་ལ་ཡ་ཕྱིན་བྱས་བྱས་དེའི་ནང་ལོགས་ལ་བསྡད་མཁན་སྤུ་གུ་དེ་ཚོ་རྒན་པ་དེ་གས་དེ་སྐུ་ངོས་ཉི་མ་གཅིག་ཕར་ཁྲིད་བྱས་བྱས་ང་ཚོ་ལ་ཡ་བཀའ་སློབ་མང་པོ་ཅིག་གནང་། བཀའ་སློབ་གནང་བྱས་བྱས་ཨ་ནི་མཇུག་དེ་ལ་ག་རེ་བཀའ་གནང་བ་རེད་ཟེར་ན། ད་ཁྱོད་ཚོ་རྗེས་ལ་སློབ་གྲྭ་ཐོན་འགྲོ་ཡོད་ག་རེ་བྱེད་འགྲོ་ཡོད་ཧ་གོ་མ་རེད། མ་འོངས་པ་ལ་ཡ་བོད་ལ་ཡ་བོད་འཛུགས་སྐྲུན་བྱེད་ཡ་ལ་ཡ་རྐུབ་བཀྱག་སྒང་ལ་བསྡད་ཡི་གེ་འབྲི་མཁན་གཅིག་པུས་བོད་འཛུགས་སྐྲུན་ཡག་པོ་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་ལས་ཀ་ག་འདྲ་བྱས་བྱེད་དགོས་ཀྱི་འདུག་དེ་ཚོ་ཁྱོད་ཚོ་ལྟ་དགོས་ཡ། དེ་ཚོ་ཉམས་མྱོང་བསགས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་ཀ་ལོན་སྦུག་ལ་ངས་ཐུག་པ་བཟོ་ས་ཡོད། ཁྱོད་ཚོ་དེ་ལ་ཁྲིད་ཀྱི་ཡིན། ཁྱོད་ཚོ་ཤོག་ཟེར་བྱས་བྱས་ང་ཚོ་དེ་ཁྲིད་ཁྲིད་བྱས་བྱས་ཐུག་པ་བཟོ་ས་དེ་གས་ཆ་ཚང་བལྟས་ན་སྐུ་ངོ་ག་རེ་བཀའ་གནང་བ་རེད་ཟེར་ན། ང་དངོས་སུ་ཐུག་པ་བཟོ་གི་ཡོད་མ་རེད། ཐུག་པ་བཟོ་སྟངས་དེ་གས་ཨེ་ནི་ངས་ཁོ་ཚོ་ལས་ཀ་བྱེད་མཁན་ཚོ་ལབ་ཀྱི་ཡོད་རེད། སྐུ་ངོ་གཅིག་སྐུ་ངོ་དང་འབྲེལ་བ་ཡོད་པའི་ཐོག་ནས་ད་དེ་65་འདུག་པ་རེད། དེའི་སྐབས་ལ་སྐུ་ངོས་ཕྱག་དེབ་དེ་རྩོམ་གནང་ཡོད་མ་རེད། དེ་ནས་ད་ང་བསོད་ནམས་ཡོད་པ་ཟེར་ན་འདྲ་འདུག་མེད་པ་ཟེར་ན་འདྲ་འདུག་སྐུ་ངོ་ལྷན་རྒྱས་དང་མང་པོ་ཅིག་འབྲེལ་བ་བྱུང་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གླིང་ལ་ཆིབས་བསྒྱུར་གནང་ཡ་དེ། ཐོག་མར་ཆིབས་བསྒྱུར་གནང་ཡ་དེ་ཧ་ལམ་72་ཡིན་པ་ཡོད། དེ་དུས་ང་ཚོ་སློབ་གྲྭ་ཡོད་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་བཀའ་སློབ་ག་རེ་བཀའ་གནང་ཡོད་ཟེར་ན། དེའི་སྐབས་མཚམས་དུ་བ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ང་ཚོ་བོད་པའི་ཐོག་ལ་ཡ་འབྲུག་ནང་ལོགས་ལ་ཡ་འབྲུག་གི་དོན་གཅོད་ལས་ཁུངས་སྒོ་བརྒྱབ་རྙོག་དྲ་མང་པོ་ཞིག་ཆགས་པ་རེད། མི་མང་གི་ནང་ལོགས་ལ་ཡ་དེའི་སྐོར་ལ་ཡ་སྐུ་ངོ་ལ་ཡ་མཚན་སྨད་ཞུ་མཁན་དེ་འདྲའི་མང་པོ་ཡོད་རེད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་ཐོག་མར་རྡོ་རྗེ་གླིང་ལ་ཆིབས་བསྒྱུར་གནང་བྱས་ཨ་ནི་མི་མང་ལ་བཀའ་སློབ་གནང་དུས་ག་རེ་བཀའ་གནང་ཡོད་རེད་ཟེར་ན། ད་ད་ལྟའི་ཆ་ལ་སྤྱི་བཏང་བསམ་ཚུལ་མང་པོ་ཞིག་འདུག་བྱས་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་དེ་གས་དོན་དག་དེ་གས་དེ་ངས་ཐོ་བརྒྱབ་བྱས་བཞག་བཞག་ག་རེ་བཀའ་གནང་ཡོད་ཟེར་ན། ང་སྤུན་ཀྱག་མང་པོ་ཞེ་པོ་ཅིག་ཡོད་རེད། སྤུན་ཀྱག་ཡོད་པའི་ནང་ལོགས་ནས་རྒྱ་ལོ་དོན་གྲུབ་ལས་ཀ་བྱས་རྗེས་ཆེ་ཤོས་ཅིག་རེད། རྙོག་དྲ་མང་ཤོས་ཅིག་རེད། བོད་སྤྱི་པའི་དོན་དག་ལ་ཡང་ཕན་ཐོགས་ཤོས་ཅིག་རེད། དེ་སོང་ཙང་ལས་ཀ་བྱས་པའི་རྗེས་ལ་ཡང་སྐྱོན་མེད་པ་ཅིག་ཧ་ལམ་ཡོང་གི་མ་རེད། ད་དེ་སོང་ཙང་ད་ལྟ་འབྲུག་གི་ནང་ལོགས་ལ་གནས་སྟངས་དེ་འདྲས་ཆགས་བསྡད་ཡོད། དེའི་བྱས་ཉེས་དེ་སྐད་ཆ་ཚང་མ་ཨ་ནི་རྒྱ་ལོ་དོན་གྲུབ་ལ་ལབ་གི་ཡོད་རེད། ད་དེ་ཡིན་དང་མིན་གནས་ཚུལ་མང་པོ་ཨ་ནི་མཇུག་གོ་ཁྱོད་རང་ཚོས་ཧ་གོ་གི་རེད། སྐྱབས་མགོན་རིན་པོ་ཆེ་དེ་དུས་ད་དེ་72དུ་བ་ལ་ཡ་སྐུ་ངོ་དང་འབྲེལ་བའི་ཐོག་ལ་བཀའ་སློབ་དེ་འདྲས་ཅིག་གནང་རེད། ད་དེ་ནས་ང་སློབ་གྲྭ་ཐོན་ཚང་མ་བྱས། མཐོ་སློབ་ཐོན། གཞུང་གི་ལས་བྱེད་བྱས་བྱས། ང་མཐའ་མ་དེ་ད་92ལོ་ལ་ལྡི་ལི་དོན་གཅོད་ལ་གནས་སྤོས་གནང་བ་རེད། ང་ལྡི་ལི་དོན་གཅོད་ལ་ཡ་92ནས་98བར་དུ་བསྡད་པ་རེད། 94ལོ་མཇུག་དུ་བ་ལ་ཡ། དེའི་སྐབས་ལ་ཡ་དགའ་ལྡན་ཕོ་བྲང་བཞུགས་ཡོད་མ་རེད། སྐུ་སྒེར་ཡིག་ཚང་རེད། སྐུ་སྒེར་ཡིག་ཚང་གི་ཆབ་སྲིད་དྲུང་ཆེ་སྐལ་བཟང་རྒྱལ་མཚན་ལགས་དང་ང་ཨ་ནི་གཞུང་འབྲེལ་ཐོག་ནས་སྐུ་ངོ་ལྷན་རྒྱས་ལ་ཡ་ཧོང་ཀོང་ལ་འགྲོ་དགོས་རེད་ཟེར་བྱས་བཀའ་དེ་ཕེབས་པ་རེད། ད་བཀའ་དེ་ཕེབས་ཙང་ད་ང་གཉིས་སྐུ་ངོ་ལྷན་རྒྱས་ལ་ཡ་ཧོང་ཀོང་ལ་ཡ་བཅར་བ་རེད། ད་དེའི་སྐབས་ལ་སྐུ་ངོ་ག་རེ་བཀའ་གནང་ངེས་ཟེར་ན། སྐལ་བཟང་རྒྱལ་མཚན་ལགས་དགོངས་པ་ག་རེ་ཡོད་རེད་ཟེར་ན། དེའི་སྐབས་ལ་ཡ་བོད་རང་བཙན་གཙང་མ་མ་ཐོབ་པའི་ད་ལྟའི་དབུ་མའི་ལམ་གྱི་དེ། དབུ་མའི་ལམ་དེ་དུས་གསལ་བསྒྲགས་གནང་ཡོད་མ་རེད། སྤྱིར་བཏང་དབུ་མའི་ལམ་གྱི་དོན་དག་དེའི་ཐོག་ལ་ཡ་སྐལ་བཟང་རྒྱལ་མཚན་ལགས་འདྲ་པོ་ཞིག་ན་རྒྱུན་ནས་མོས་མཐུན་ཡོད་མ་རེད། སྐུ་ངོའི་དགོངས་གཞི་དེ་དེའི་སྐབས་ལ་ག་རེ་བཀའ་གནང་གི་ཡོད་ཟེར་ན། ད་ལྟ་སྐུ་ངོ་བསམ་འཕེལ་ལགས་གསུངས་པ་དེ་རེད། ང་ཚོ་བོད་པས་རྒྱ་མི་ལ་ཡང་ཁ་གཏད་ག་འདྲ་བྱས་བཅག་གི་ཡིན་པ་སྐུ་ངོས་དེ་འདྲ་བཀའ་གནང་སོང་། སྐལ་བཟང་རྒྱལ་མཚན་ལགས་ང་གཉིས་ཧོང་ཀོང་ལ་ཡང་སྐུ་ངོ་ལྷན་རྒྱས་ལ་ཡང་ཉི་མ་11བསྡད་ཡ་རག་རེད། ད་དེའི་སྐབས་ལ་ཡང་སྐུ་ངོ་སྤྱིར་བཏང་བཞུགས་གདན་འཇགས་ས་ཧོང་ཀོང་ལ་བཞུགས་གདན་འཇགས་ཀྱི་ཡོད་པ་སོང་ཙང་ག་པར་འགྲོ་དགོས་ཀྱི་ཡོད། རྒྱ་མིའི་ཁ་ལག་ཞིམ་པ་ཁྱེར་ཡ་ག་པར་ཡོད། ད་དེ་གས་ཚང་མ་སྐུ་ངོས་མཁྱེན་གྱི་རེད། ང་ཚོ་དུ་བ་ཁྲིད་གནང་བྱས་མཐའ་མ་སྐུ་ངོས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ད་ང་ཚོ་ག་དུས་ཡིན་ནའི་གཞུང་འབྲེལ་ཕྱིན་པ་རེད། བོད་པའི་དོན་དག་ལ་ཡ་སྐུ་ངོའི་ཐོག་ནས་བཀའ་སློབ་ཞུ་ཡ་ཕར་ང་ཚོས་དྲི་བ་ཞུ་ཡ་མང་པོ་ཅིག་ང་ཚོས་བྱས་པ་རེད། སྐུ་ངོས་ག་རེ་བཀའ་གནང་གི་ཡོད་ཟེར་ན། ད་ལྟ་སྐུ་ངོ་བསམ་འཕེལ་ལགས་གསུངས་པ་དེ་དང་གཅིག་པ་རེད། ང་ཚོ་བོད་པ་ཡ་དཔལ་འབྱོར་ཡོད་མ་རེད། དམག་མི་ཡོད་མ་རེད། སྟོབས་ཤུགས་ཡོད་མ་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་གཞུང་འབྲེལ་གྱི་ངོས་འཛིན་བྱེད་མཁན་ཅི་ཡང་ཡོད་མ་རེད། བདེན་པ་ང་ཚོ་ཡོད་རེད། ཡོད་ནའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ག་འདྲའི་ཅིག་གི་ཐོག་ལ་འགྲོ་གི་ཡོད་རེད། ད་ཁྱོད་ཚོ་ཧ་གོ། ལྷག་པར་དུ་སྐལ་བཟང་རྒྱལ་མཚན་ཕྱི་རྒྱལ་ལ་བསྡད་ཀྱི་ཡོད་པ་སོང་ཙང་ཧ་གོ་དགོས་ཀྱི་རེད། རྒྱ་མི་ལ་ཡང་ང་ཚོས་ཁ་གཏད་བཅག་བྱས་བྱས་ད་རང་བཙན་ཐོབ་ཡ་ཟེར་ཡ་དེ་གས་དེ་ཁྱོད་ཚོ་རང་བཙན་ལེན་ག་རྒྱུག་ང་རྒྱ་མིའི་ལག་པ་ནས་རང་བཙན་ཐོབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་མ་ཡིན་པ་བར་འགྲིག་བྱེད་ཡ་དེའི་ཐོག་ལ་ཡང་ང་འདོད་པ་ཡོད་ཅེས་ད་སྐུ་ངོས་བཀའ་སློབ་གནང་ཡ། ང་ཚོ་ཉི་མ་11བསྡད་པའི་སྐབས་ལ་ཡ་བཀའ་སློབ་གཙོ་བོ་དེ་འདྲས་ཅིག་གནང་མྱོང་། དེའི་སྐབས་ལ་ཡ་ང་ཚོ་གཞུང་འབྲེལ་གྱི་དབུ་མའི་ལམ་གྱི་གསལ་བསྒྲགས་གནང་ཡོད་མ་རེད། སྤྱིར་བཏང་དགོངས་གཞི་དེ་གས་དེ་ཚང་མ་མི་སྐྱབས་མགོན་རིན་པོ་ཆེས་དབུས་པའི་བོད་གཞུང་བཀའ་ཤག་ལ་ཡོད་དང་ཡོད་མུས་ཡིན་གྱི་རེད། འདི་འདྲས་བཀའ་གནང་མྱོང་། ད་ལྡི་ལི་དོན་གཅོད་ལ་ང་92ནས་ཨེ་ནི་98བར་དུ་བསྡད་ཤུལ་རིང་ག་ད་སྐུ་ངོ་བཞུགས་ས་ལྡི་ལི་ལ་ཡ་རྒྱ་གར་ལ་ཕེབས་པའི་སྐབས་ལྡི་ལི་ལ་ཡོད་པ་སོང་ཙང་ད་དོན་གཅོད་ལ་ག་དུས་ཆིབས་བསྒྱུར་གནང་ན་ད་ང་ཚོ་བོད་པའི་རྩ་དོན་དང་འབྲེལ་བ་ཡོད་པའི་སྐབས་ལ་སྐོར་ལ་ཡང་བཀའ་མོལ་སྐུ་ངོས་བཀའ་སློབ་ཞེ་པོ་གནང་གི་རེད། དེའི་སྐབས་ལ་ཡང་སྐུ་ངོའི་དགོངས་གཞི་དེ་འདྲས་ཅིག་ཡོད་རེད། ད་དེ་ནས་མཐའ་མ་དེ་ཡ་ང་ལྡི་ལི་དོན་གཅོད་ནས་ཡ་གནས་སྤོས་བྱས། ཨེ་ནི་ང་རྡ་རམ་ས་ལ་ཡ་སླེབས་ཚར་ཡོད་རེད། ཨེ་ནི་སྐུ་ངོས་ད་དེ་ཨེ་ནི་དབུ་མའི་ལམ་གྱི་ང་ཚོ་ད་གཞུང་འབྲེལ་དེ་གསལ་བསྒྲགས་གནང་། ཨེ་ནི་སྐུ་ཚབ་ཐེངས་དང་པོ་ཨེ་ནི་རྒྱ་ནག་ལ་ཕེབས་དེ་གས་དེ་བྱས་ཚར་བའི་རྗེས་ལ་རེད། སྐུ་ངོ་ཐེངས་མ་གཅིག་ང་བཅར། བྱས་བྱས་བྱས་སྐུ་ངོ་ལ་ཡང་ང་ག་རེ་བཀའ་གནང་བ་རེད་ཟེར་ན། ད་ཁྱོད་ག་པར་ཡོད་ག་འདྲ་ཡོད་ཞེས་བཀའ་འདྲི་གནང་སོང་། ང་དེ་འདྲ་དེ་འདྲ་ཡིན་ཞེས་ཞུས་པ་བྱས། སྐུ་ངོ་ང་ག་རེ་ཟེར། ད་ང་མི་རྒན་གོག་གི་ཆགས་དེ་རྒྱུག་པ་འཁྱེར་འདུག་ག། ད་ཁྱེད་རང་ད་ལྟ་རྒན་གོག་ཆགས་ཡོད་མ་རེད་ན། སྐལ་བཟང་རྒྱལ་མཚན་ཁྱོད་གཉིས་ཀྱིས་ང་ཚོ་ཧོང་ཀོང་ལ་མཉམ་པོ་འགྲོ་དུས་བསམ་ཚུལ་དེ་ད་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་རེད་འདུག་གས། ལག་ལེན་དེ་འཁེལ་ས་རེད་པས། ཁྱོད་བསམ་ཚུལ་ག་རེ་ཡོད། ང་སྐུ་ངོ་དེ་འདྲ་ཞིག་བཀའ་འདྲི་གནང་སོང་། ད་དེ་དབུ་མའི་ལམ་དེ་གཞུང་འབྲེལ་དེ་གསལ་བསྒྲགས་གནང་གྲུབ་པའི་རྗེས་ལ་རེད། དེ་སོང་ཙང་ད་སྐུ་ངོས་སྔས་མ་ནས་ད་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ཞིག་གསུངས། ད་ལྟ་དེ་ཕྱི་ལོགས་ལ་བྱ་བ་ཞིག་གསུངས། སྐྱབས་མགོན་རིན་པོ་ཆེ་ལ་ཡ་གཅེན་པོ་མང་པོ་ཡོད་རེད། ད་ག་ནང་བཞིན་ད་སྐུ་མཆེད་ཆུང་ངུ་མང་པོ་ཡོད་རེད། རྩ་དོན་གྱི་ཐོག་ལ་ཡ་དཔེར་ན་ང་ད་65་ཐོག་པ་ནས་བྱས་བྱས་མཐའ་མ་ད་ལྟ་བར་དུ་ཨ་ནི་བྱས་པའི་སྐུ་ངོ་ལས་ཨ་ནི་བྱས་རྗེས་ཆེ་ཞིག་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་མཆེད་ནང་ལོགས་ནས་ཡོད་མ་རེད། ད་དེ་གསལ་པོ་བྱས་བྱས་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། སྐུ་ངོ་ཕྱག་དེབ་དེ་ད་བོད་ཡིག་དེ་མཇལ་མ་སོང་། ཨིན་ཇི་དེ་ཆ་ཚང་ང་ཚོས་ཀློག་པའི་རྗེས་ལ་ཡ། དེའི་ནང་ལོགས་ལ་ཡ་གལ་ཆེ་གཅིག་ངས་དེ་དུས་སྐུ་ངོ་ལ་བཀའ་འདྲི་ཞུ་དགོས་བསམ་སོང་། སྐུ་ངོ་དངོས་སུ་མཇལ་ཡའི་གོ་སྐབས་རག་མ་སོང་། སྐུ་ངོ་ཕྱག་དེབ་དེའི་ནང་ལོགས་ལ་ཡ་ག་རེ་གསལ་བསྡད་ཡོད་རེད་ཟེར་ན། སྤྱིར་བཏང་སྐུ་ངོ་རྒྱ་ནག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ཏེང་ཞའོ་ཕིང་ཐེངས་མ་གཉིས་ཙམ་མཇལ་འཕྲད་བྱུང་བ་དེའི་ནང་ལོགས་ལ་ཡ་གསལ་བསྡད་ཡོད་རེད། ད་ལྟ་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཏེང་ཞའོ་ཕིང་གིས་ད་79་ལོ་ལ་ཡ། རང་བཙན་མ་གཏོགས་པའི་ཨ་ནི་གཞན་དག་ག་རེ་ཡིན་ན་གོ་བསྡུར་བྱེད་ཆོག་གི་རེད་ཟེར་བྱས། ད་དོན་དག་ཐོག་ཏུ་སྐུ་ངོ་རྒྱ་ལོ་ལགས་མཇལ་བྱས་བྱས་སྐུ་ངོ་རྒྱ་ལོ་ལགས་དེ་བཀའ་གནང་ཡོད་ཟེར་ང་ཚོ་འདི་གསལ་བསྒྲགས་བྱེད་ཀྱི་ཡོད་རེད། ད་ང་ཚོ་ཚང་མས་མཁྱེན་གསལ་རེད། དེ་རིང་ཁ་སང་གནད་དོན་གལ་ཆེན་པོ་ཅིག་ཡིན་ན། གནད་དོན་གལ་ཆེན་པོ་དེ་ས་ཆ་ག་པར་བྱུང་བ་རེད། དུས་ཚོད་ག་འདྲ་ཅིག་ལ་བྱུང་བ་རེད། ཚེས་གྲངས་ག་རེ་རེད། དེ་སྐད་དེ་བཀོད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ཙང་དེའི་ནང་ལོགས་ལ་ཡ་ཕྱག་དེབ་དེའི་ནང་ལོགས་ཡ་ཏེང་ཞའོ་ཕིང་མཇལ་བྱས་བྱས་ཨ་ནི་ད་ཚེས་གྲངས་དེ་བཀོད་ཡོད་མ་རེད། ལོ་དེ་79་དེ་ཡོད་རེད། ཡིན་ན་ད་ཕྱི་ཟླ་7་པའི་ཚེས་ག་རེ་ཡིན་དེ་འཁོད་ཡོད་མ་རེད། དེ་སོང་ཙང་དེ་ཡང་བོད་ཡིག་ལ་བསྒྱུར་གནང་བའི་སྐབས་ལ་གཅིག་བྱས་ན་ཚེས་གྲངས་དེ་རྙེད་ཡོད་འགྲོ། ང་ཡང་ད་ལྟ་དེ་གསལ་མ་སོང་ཞེས་ངས་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ། བོད་རྒྱའི་སྐད་གཉིས་སྨྲ་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསུང་སྒྱུར་བ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་རྔ་བ་ཚེ་རྒྱམ་མཆོག་ནས། སྐུ་ངོ་ལགས་ཀྱི་ཕྱག་དེབ་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཐོག་མར་ཨ་ནི་དགོངས་དག་ཞུ་ཡ་ཡིན། རྩ་བའི་ཆ་ནས་ད་ནངས་སྔ་དྲོ་ནས་ཨ་ནི་བགྲོ་གླེང་འདི་གལ་ཆེན་པོ་བྱས། ཨ་ནི་ཕྱག་དེབ་ཀྱི་ཐོག་ལ་ཡང་ཉམས་ཞིབ་བྱས་ཟིན་པའི་ཨ་ནི་གསུང་བཤད་གནང་མཁན་མང་པོ་ཅིག་མཁས་པ་མང་པོ་ཅིག་ཕེབས་ཀྱི་ཡོད་དུས། ཨ་ནི་རྣམ་པ་ཚོའི་དགོངས་ཚུལ་དང་། ཨ་ནི་གཏམ་བཤད་དེ་ཚོ་ཅིག་ཉན་སྙིང་བྲོ་སོང་སྟེ། ཡིན་ན་ཡང་ལས་ཀ་ཅིག་གི་དབང་གིས་ཞོགས་ཀ་བཅར་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། སྐབས་སུ་བབ་པ་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་ད་ཕྱག་དེབ། བཀའ་བློན་སྦུག་གི་ཐུགས་གསོ་བ། དེའི་སྐོར་ལ་ཡང་ད་བགྲོ་གླེང་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཐོག་མར་གླེང་སློང་པ་དེ་ད་ལྟ་གོང་དུ་ཞུས་ཟིན་པ་རེད། ང་རང་དེབ་དེ་དང་འབྲེལ་བ་བྱུང་སྟངས་ཀྱི་སྐོར་དེ་ད་རོབ་ཙམ་ཞུས་ཚར་བ་ཡིན། ད་ལྟ་2013་ལོ་ལ་ཡ། སྐུ་ངོ་བསམ་འཕེལ་ལགས་ང་གཉིས་བཀའ་བློན་སྦུག་ལ་བཅར་ནས་དེབ་དེ་དང་ཐོག་མར་ད་འབྲེལ་བ་བྱུང་སྟངས་ཀྱི་སྐོར་དེ་རེད། ད་ད་ལྟ་ཞུ་ཡ་ལྷག་བསྡད་པ་དཔེ་མཚོན་ཅིག་བཞག་པ་ཡིན་ན། དེབ་ནང་ལ་ཡང་ང་གཉིས་བསམ་འཆར་ཞུས་པ་དེ་འདྲའི་མང་པོ་ཅིག་བྱུང་བའི་ནང་ནས། དཔེར་ན་དཔེ་མཚོན་ཅིག་བཞག་པ་ཡིན་ན། ངས་དེ་ཅིག་ཞུས་བཞག་ན་ད་དཔེ་མཚོན་གཅིག་རེད། དཔེར་ན་སྐུ་ངོ་ཕྱག་དེབ་ཀྱི་ནང་ལ་ཡ། དང་པོ་རགས་ཟིན་གྱི་ནང་ལ་ཡ། 1979་ལོ་ལ་ཡ་པེ་ཅིན་དུ་ཏེང་ཞའོ་ཕིང་མཇལ་འཕྲད་གནང་བའི་སྐབས་ལ་ཡ། སྐབས་དེར་ཏེང་གིས་ག་རེ་གསུངས་ཡོད་རེད་ཟེར་ལབ་ན། རང་བཙན་མ་བཤད་པ་ཡིན་ན་གཞན་དག་ག་རེ་ཡིན་ན་གྲོས་མོལ་བྱེད་ཆོག་ཟེར་བྱས་བཀའ་དེ་གནང་བའི་གཞུག་གུ་ནས། ང་ཚོའི་ངོས་ནས་ད་རང་བཙན་མི་རྩོད་པ་ཐག་ཆོད་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་པ་རེད། དེའི་སྐབས་ལ་ཡ་སྐུ་ངོ་བསམ་འཕེལ་ལགས་ང་གཉིས་སྐུ་ངོ་གསལ་པོ་ཞུས་ཡིན། ད་དེ་1974་ལོ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་གི་གནད་ཡོད་མི་སྣ་སྐོར་ཅིག་གཟིམ་ཆུང་ལ་བསྐོངས་ནས། ད་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་དགོས་ཡ་ཆགས་ཀྱི་རེད། བཀའ་མོལ་གནང་པ་ཡིན་ན། ང་ཚོས་རང་བཙན་རྩོད་པ་ཡིན་ན་དཀའ་མོ་འགྲོ་ས་ཡོད་མ་རེད། དེ་ཡིན་དུས་རང་བཙན་མ་རྩོད་པ་ཅིག་གི་ལམ་ལ་འགྲོ་ཡ་གཏན་འབེབས་གནང་པ་དེ། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཏེང་ཞའོ་ཕིང་གིས་རང་བཙན་མ་གཏོགས་ག་རེ་ཡིན་ན་སྐད་ཆ་བཤད་ཆོག་ལབ་པའི་སྐབས་ལ་ཡང་ང་ཚོའི་སེམས་ལ་ཡང་རང་བཙན་རྩོད་ཀྱི་མེད་པ། ཨ་ནི་ད་རང་སྐྱོང་ཆ་ཚང་ཡིན་ན་རེད། ད་གང་ལྟར་ཀྱང་རྒྱ་བོད་ཞི་འགྲིག་ཅིག་ཡོང་ཡག་གི་ཐོག་ལ་ཡང་གྲ་སྒྲིག་ཨང་གསར་ཡོད་པ་དེ་དེ་སྔོན་ནས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་དེ་དུས་ཐག་ཆོད་ཡོད་པ་དེ་གསལ་པོ་རེད། དེ་ཡར་ཞུས་པ་ཡིན། དེ་སྐུ་ངོ་ཡག་པོ་འདུག་དེ་བདེན་པ་རེད། ཡག་པོ་འདུག་གསུང་གི་འདུག་ད་དཔེར་ན་དེ་ངའི་དཔེ་མཚོན་ཅིག་ཡིན། དེ་ད་ལངས་སློང་པའི་བཟོ་འདྲ་བོ་རེད། དེ་ནས་ད་སྐུ་ངོའི་ཕྱག་དེབ་དེ་2015ལོ་ལ་ཡ་ཨིན་ཇི་གི་ཐོག་ལ་ཡ་ཐོན་པ་རེད། ཐོན་པ་རེད། ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དོ་བདག་སོ་སོ་ཨིན་ཇི་ཇི་བཞིན་ཤེས་ཀྱི་མེད་པ་ཡིན་ཙང་། དེབ་དེ་ཀློག་འདོད་ཞེ་པོ་ཅིག་བྱུང་ན་ཡང་གལ་སྲིད་ཀློག་དགོས་ཀྱི་ཡོད་ན་ཕལ་ཆེར་ཚིག་མཛོད་འཁྲིས་ལ་བཞག་དུས་ཚོད་ཉི་མ་མང་པོ་ཅིག་སྤྱད་ནས་དཔེ་དེ་ད་འཛིན་གྲྭ་གཉིས་པ་གསུམ་པ་གི་སྤུ་གུ་དེ་ཚོ་ཀློག་སྟངས་བྱས་ནས་ཀློག་དགོས་ཡ་དུས་ཚོད་ཀྱི་ཆ་ནས་འདང་གི་མི་འདུག་ཨ་ནི་ཅིག་བྱུང་ཡོད་མ་རེད། དེ་ནས་2016གི་ལོ་ལ་ཡ། ཨ་ནི། ད་སྐུ་ངོ་དབྱིན་ཇི་གི་ཕྱག་དེབ་ཐོན་ནས་ལོ་གཅིག་མ་འགོར་གི་སྔོན་ལ་ཡ། རྒྱ་ནག་པེ་ཅིན་དུ་བོད་རིག་པའི་ཞིབ་འཇུག་ཁང་ནས་སྐུ་ངོའི་དེབ་དེ་རྒྱ་ཡིག་ཐོག་ལ་བསྒྱུར་ཚར་བ་རེད། སྤྱིར་བཏང་གི་བོད་རིག་པའི་ཞིབ་འཇུག་ཁང་གི་བཙན་བྱོལ་ནང་ནས་བཏོན་པའི་ལོ་རྒྱུས་ཀྱི་དེབ་དང་ཆབ་སྲིད་ཀྱི་དེབ་གལ་ཆེན་པོ་ཡོངས་རྫོགས་རྒྱ་ཡིག་ནང་ལ་བསྒྱུར་གྱི་ཡོད་རེད། བསྒྱུར་ནས་ཕྱི་བསྒྲགས་བྱེད་ཀྱི་ཡོད་མ་རེད། བཀྲམ་གྱི་ཡོད་མ་རེད། ནང་ཁུལ་དཔྱད་གཞིའི་ཡིག་ཆ་བྱས་ནས་དམིགས་ཡུལ་ག་རེ་རེད་ལབ་ན། སྐྱོན་བརྗོད་བྱེད་ཡ། དགག་པ་རྒྱག་ཡ་གི་ཆེད་དུ་རེད། ད་བོད་རིག་པའི་ཞིབ་འཇུག་ཁང་དེ་རྣམ་པ་ཚོས་མཁྱེན་མཁྱེན་པ་རེད། བཙུགས་ཡ་གི་དམིགས་ཡུལ་ཁོ་རང་འཐབ་ཕྱོགས་གཅིག་གྱུར་གྱི་སྟངས་འཛིན་གྱི་འོག་ལ་བཙུགས་ཡོད་རེད་མ་གཏོགས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོའི་ནང་ལ་བཙུགས་ཡོད་མ་རེད། དངོས་གནས་དྲང་གནས་བོད་རིག་པ་ཞིབ་འཇུག་ཁང་ཅིག་ཡིན་པ་ཡིན་ན། རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་འོག་ལ་བཙུགས་དགོས་ཀྱི་ཡོད་རེད། བཙུགས་ཡོད་མ་རེད། ད་ལྟ་སྤྱི་ཚོགས་ཚན་རིག་ཁང་གི་འོག་ལ་ཅིག་བོད་ཀྱི་རིག་མཛོད་ཟེར་ཡ་འདྲ་བོ་དང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོའི་ནང་བོད་རིག་པའི་ཞིབ་འཇུག་ལྟེ་གནས་ཟེར་ཡ་འདྲ་བོ། ཀྲུང་གོའི་མི་དམངས་སློབ་གྲྭ་ཆེན་པོའི་ནང་ལ་ཇག་པ་རིན་པོ་ཆེ་གིས་རྒྱ་མིའི་སྒོར་མོ་དུང་ཕྱུར་བྱེ་བ་མང་པོ་བཏང་ནས་རྒྱལ་སྤྱིའི་ནང་བསྟན་ཞིབ་འཇུག་ཁང་བཙུགས་པ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། ཡིན་པ་ཡིན་ན་བོད་རིག་པའི་ཞིབ་འཇུག་ཁང་དེ་འཐབ་ཕྱོགས་གཅིག་གྱུར་གྱི་འོག་ལ་བཙུགས་ཡ་དེ་གཙོ་བོ་ད་དམིགས་ཡུལ་དེ་གསལ་བོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་1990་གོ་གྲངས་ལོ་ནས་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་དང་། མའི་ཁལ་ཝན་ཝར་ཏི་གི་བོད་ཀྱི་གནས་བབ་ལ་སོགས་པ་རྒྱ་ཡིག་ཐོག་ལ་ཆ་ཚང་བསྒྱུར་ཚར་བ་རེད། དེ་མ་ཟད་པའི་བོད་རིག་པའི་ཞིབ་འཇུག་ཁང་གི་ཞིབ་འཇུག་པ་ཝང་ཁུའེ་ཟེར་ཡ་ཅིག་གིས་ཕལ་ཆེར་སྐུ་ངོ་ལྷ་མོ་ཚེ་རིང་ལགས་ཀྱིས་བརྩམས་པའི་བཙན་རྒོལ་རྒྱབ་སྐྱོར་གྱི་དེབ་ཆ་ཚང་བསྒྱུར་ཡོད་རྒྱུ་རེད་བསམ་གྱི་འདུག་ངས་དང་པོ་དང་གཉིས་པ་མ་གཞི་རིག་མ་སོང་། མཐོང་མ་སོང་། བྱས་ཙང་ད་བོད་རིག་པའི་ཞིབ་འཇུག་ཁང་གི་དེབ་དེ་བསྒྱུར་བ་དེ་ཧ་གོ་ནས་ངས་ཐབས་ཤེས་བྱས་ནས་ང་དེབ་དེ་རག་སོང་། དེ་བྱས་ནས་ད་སྐུ་ངོ་དབྱིན་ཇི་གི་དེབ་ཐོན་ནས་ལོ་གཅིག་རྗེས་ནས་ད་དེབ་དེ་ཞིབ་ཕྲ་ཀློག་ཡ་བྱུང་སོང་། བྱས་ཙང་ངས་དེབ་དེ་འདྲ་ཅིག་ཁུར་ཡོད། རྣམ་པ་ཚོ་ལ་ཅིག་སྤྱན་འབུལ་ཞུ་གི་ཡིན། ཅིག་ད་དེབ་དེ་འདི་རེད། ཀྲུང་གོ་བོད་རིག་པའི་ཞིབ་འཇུག་ཁང་གིས་བཏོན་བཞག་རྒྱུ་དེབ་རེད། ཨ་ནི། དེ་ནས་དེབ་དེ་ཆ་ཚང་ཅིག་ཀློག་ཚར་བའི་གཞུག་གུ་ད་ན་ནིང་ཐའེ་ཝན་ནས་བཀའ་བློན་སྦུག་གི་འཐུས་ཚབ་པ་དེ་ད་གཞུང་འབྲེལ་ཟེར་དགོས་མ་རེད་པས། ད་སྐུ་ངོ་རང་གི་ད་ཆོག་མཆན་ཡོད་པའི་ཐོག་ནས་པར་སྐྲུན་བྱས་ནས་འགྲེམས་སྤེལ་བྱས་པ་རེད། ཨ་ནི་དེབ་འདི་ཡང་ད་དེབ་དང་པོ་ནང་བཞིན་གྱི་ཞིབ་ཕྲ་ཀློག་ཐུབ་མ་སོང་སྟེ་བམ་ཀློག་བྱས་ཡིན། བམ་ཀློག་བྱེད་དུས་དེབ་གཉིས་ཆ་ལ་ཡ། ག་རེ་ཟེར་དགོས་རེད། ཅིག་བསྒྱུར་གྱི་ཡོན་ཏན་མ་འདྲ་བ་དང་ཁྱད་ཆོས་མ་འདྲ་བ་དེ་འདྲ་མཐོང་སོང་། ལྷག་པར་དུ་རྒྱ་ནག་ནས་བཏོན་པའི་དེབ་དེ་ནང་དོན་ཇི་མ་ཇི་བཞིན་བསྒྱུར་ཡ་ལ་འབད་བརྩོན་བྱས་ཡོད་པ་མ་ཟད། སྐུ་ངོ་དེབ་བཏོན་ཡ་གི་ཀུན་སློང་བཅས་ལ་སོགས་པ་བསྒྱུར་ཐུབ་ཡ་གི་འབད་བརྩོན་ཞེ་པོ་ཅིག་བྱས་ཤག་རྒྱུ་མཚན་གང་ཡིན་ཟེར་ན། བསྒྱུར་པ་པོ་ཁོ་རང་གི་རྦད་དེ་ག་རེ་ཟེར་དགོས་རེད། འདོད་པ་མ་འགྲོ་བ་དེ་ཚོ་པར་ཀུག་རྟགས་ཅིག་བཞག་ནས་མཆན་ཅིག་བརྒྱབ་ནས། ད་འདི་མ་ཡིག་ནང་ན་འདི་འདྲའི་བྲིས་བཞག་ཟེར། ཡིན་ན་ཡང་འདི་འདི་འདྲའི་རེད། ནོར་བསྡད་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་མཆན་རྒྱག་དགོས་བྱུང་ཤག་ད་ནང་བཞིན་གི་ད་དེབ་གཉིས་པ་དེ་རྒྱ་ཡིག་ཐོག་ལ་བསྒྱུར་ཡ་དེ་ཁོ་དོན་བསྒྱུར་ གཙོ་བོ་བྱས་ནས་ཚིག་སྙན་པོའི་ཐོག་ནས་བསྒྱུར་ཡ་དེ་འདྲས་བྱུང་ཤག་ད་དེ་ནས་ད་ལྟ་ང་ཚོའི་ལོ་ཙཱ་བ་ཆེན་མོ་ཨ་ནེ་ཤེས་རབ་དར་རྒྱས་ཀྱིས་བསྒྱུར་བའི་ཀ་ལོན་སྦུག་གི་ཐུག་བཟོ་བ་དེ་ཉེ་ཆར་མ་ཞིག་རག་མ་སོང་། དེ་བམ་ཀློག་ཅིག་བྱས་ཡིན། དེ་བྱས་དུས་ལོ་ཙཱ་བ་ཆེན་མོ་ཁོང་གི་བསྒྱུར་སྟངས་མང་པོ་ཅིག་སྒྲ་སྦྱོར་པ་མི་དང་བྱེ་བྲག་བཤད་མཛོད་ཆེན་མོ་བྱེ་བྲག་རྟོགས་བྱེད་ཆེན་མོ་འདི་འདྲའི་གི་ལ་གཞི་བཅོལ་ནས། དཔེར་ན་ཅིག་སྒྲ་སྒྱུར་དང་དོན་སྒྱུར་ཙམ་མ་ཡིན་པ་ད་དུང་བོད་ཀྱི་གནའ་བོའི་བསྒྱུར་གྱི་ནང་ལ་དོན་སྒྱུར་དང་ཆིག་སྒྱུར་དེ་འདྲའི་ཡོད་པ་གི་དཔེ་དེ་ཧ་ཅང་གི་ཅིག་ངོ་མཚར་ཆེ་བ་གི་དེ་འདྲའི་གི་བསྒྱུར་སྟངས་ཡོད་པ། ཨ་ནི་དེ་ཚོ་ལ་གཞི་བྱས་ནས་བསྒྱུར་ཡོད་པའི་ཨ་ནི་དེ་འདྲའི་སྔོན་གླེང་གི་ནང་ལ་གསུངས་ཤག་བསྒྱུར་དེ་ཚོ་ཧ་ཅང་གི་གོ་བདེ་བོ་དང་ཡག་པོ་ཞེ་པོ་ཅིག་རེད་བསམ་སོང་། དེ་བྱེད་དུས་དེབ་བསྒྱུར་མ་འདྲ་བ་གསུམ་ལ་ལྟ་ཡ་བྱུང་བའི་ཆ་ནས་ང་ཚོར་སྣང་ག་རེ་བྱུང་སོང་ཟེར་ལབ་ན། དེབ་སོ་སོ་ལ་ཡ། བསྒྱུར་སོ་སོ་ལ་ཡ་བྲོ་བ་མ་འདྲ་བ་དང་ཁྱད་ཆོས་མ་འདྲ་བ་དེ་འདྲའི་ནང་དོན་གཅིག་ཡིན་པ་ཡིན་ན། ཡི་གེ་དང་ཚིག་རྒྱན་དང་ཨ་ནི་ལྷག་པར་དུ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ལྷུག་རྩོམ་ལ་དེ་འདྲའི་དགའ་བོ་ཡོད་ན། ཨ་ནི་ཅིག་རྒྱ་ཡིག་ཡིན་ན་རེད། བོད་ཡིག་གི་དེ་ཡིན་ན་ཞེ་དྲག་གི་ཨ་ནི་དཔེ་འཇོག་ས་དང་ཡག་པོ་ཞེ་པོ་ཅིག་བྱུང་ཤག་བསམ་བསམ་ཅིག་ད་རྒྱ་ཡིག་དེ་ལས་ཞུ་མ་དགོས་རེད། བོད་ཡིག་དེ་ཡག་པོ་ཞེ་པོ་ཅིག་བྱུང་ས་བསམ་བསམ་ང་ཚོར་བ་དེ་ལོང་དེ་ཞུ་འདོད་བྱུང་། ད་དོན་ཚན་གཉིས་པ་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ད་ད་ལྟ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་གཏམ་བཤད་བརྗོད་གཞི་གཅིག་གི་ཐོག་ལ་གཏམ་བཤད་བྱེད་དུས་མཐའ་མ་རྗེས་ལ་གསུང་རྒྱུ་དེ་ལ་ཅུང་ཞེ་པོ་རག་གི་རེད་བ། ད་གང་ཡིན་ཟེར་ན་ཚང་མ་སྔོན་ལ་གསུངས་བཞག་རེད། ད་དང་པོ་ཡིན་ན་དཔེ་ཡག་པོ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ཕལ་ཆེར་ངས་བལྟས་ན་མང་པོ་ཅིག་བསམ་ཚུལ་མང་པོ་ཅིག་གསུངས་ཚར་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ངས་ཟུར་གཅིག་གི་ཐོག་ནས་ག་རེ་ཞུ་སྙིང་བྲོ་སོང་ཟེར་ལབ་ན། སྐུ་ངོ་དེབ་འདི་ལ་ཡ། རྒྱ་ནག་གཞུང་གི་ཐོག་ནས་ལྟ་སྟངས་ག་འདྲ་ཅིག་ཡོད་རེད། དེ་ཅིག་ཞུ་སྙིང་བྲོ་སོང་། དེ་གང་ཡིན་ཟེར་ན་ང་འདིའི་ཐོག་ནས་སྐུ་ངོ་དེབ་དེ་ལ་ཤོག་གྲངས་འདི་ལ་ཡ་ཤོག་གྲངས་370ཟིན་འདུག་ད་ཤོག་གྲངས་400མ་ཟིན་ཙམ་ཟིག་རེད། དེབ་དེ་འདྲའི་ཅིག་ལ་ཡ། བསྒྱུར་བ་པོ་ཁོ་རང་གི་གླེང་བརྗོད་ཀློག་པ་པོ་གཏམ་ད། ཀློག་པ་པོར་འདྲེན་པའི་གཏམ་ཟེར་དགོས་མ་རེད་པས་ད། ཤོག་ལྷེ་72བཅས་ཀྱིས་བྲིས་ཤག་དེའི་ཆེད་དུ་ཕལ་ཆེར་དེབ་ཀྱི་བཞི་ཆ་གཅིག་དེ་ཁོ་རང་གི་གླེང་བརྗོད་རེད། ད་དེའི་ཐོག་ནས་བསྒྱུར་དགོས་ཡ་དེ་ཁོ་ཚོའི་ལས་འགན་དང་བྱེད་གཞི་བྱས། ཡིན་པ་ཡིན་ན་ཁོས་གླེང་བརྗོད་བྲིས་ནས་ག་རེ་བྱེད་དགོས་རེད་ཟེར་ན། གཅིག་ནི་བསྒྱུར་བ་པོ་ཁོ་རང་ལངས་ཕྱོགས་བརྟན་པོ་དང་ཁ་ཕྱོགས་གསལ་བོ་ཡོད་པ། གཉིས་ནི་སྐུ་ངོ་དེབ་དེ་ལ་ཡ་ད་འབུར་དུ་ཐོན་ནས་སྐྱོན་བརྗོད་དང་དགག་པ་རྒྱག་གི་ཡོད་པ་དེ་གསལ་བོ་རེད། ཨ་ནི་ཁོ་རང་གི་དེབ་དེའི་ནང་ལ་གླེང་བརྗོད་ཀྱི་མཇུག་དེ་ལ་འདི་འདྲ་ཅིག་བྲིས་ཤག་ཁོ་རང་གི་ཡིན་པ་ཡིན་ན། དགེ་རྒན་ཆེན་པོ་ཝང་ཀུའེ་གིས་སྐད་ཆ་ཅིག་བཤད་མྱོང་ཡོད་རེད། དེབ་འདི་འདྲའི་ཅིག་བསྒྱུར་བ་ལ། ཀློག་པ་པོ་འདྲེན་པའི་གཏམ་ཡག་པོ་ཅིག་མ་བྲིས་ཡིན་ན། ཨ་ནི་དགྲ་བོ་ལ་དྲིལ་བསྒྲགས་བྱེད་རོགས་བྱེད་ཀྱི་ཡོད་རེད། དེ་འདྲའི་གསུངས་ཡོད་རེད། དེ་བདེན་པ་རེད། ང་དེ་ལ་མོས་མཐུན་ཡོད། དེབ་དེ་ལ་ཡིག་འབྲུ་3000ལས་མེད་པ་ཅིག་ལ། ངས་གླེང་བརྗོད་ཤོག་ལྷེ་72འབྲི་དགོས་ཡ་དེ་རང་མདོག་ཁ་བོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་། རྒྱ་ལོ་དོན་གྲུབ་ཀྱིས་བཀྲམ་པའི་སྐྱག་རྫུན་ཚང་མ་ངས་རྐུབ་རྡོལ་ར་ཡིན། ད་ཁོ་རང་72ནང་ལ་དེ་རྡོལ་ཡོད་ཟེར་གི་རེད། དེ་ནི་ཁོ་རང་གི་ང་ལ་མཚོན་པ་ཡིན་ན། རྒྱ་མིའི་གཏམ་དཔེ་ཅིག་ལུང་དྲངས་ཤག་མགྲིན་པ་ལ་ཐོགས་པའི་རུས་ཀོག་དེ་མ་བཏོན་ན་བདེ་བོ་ཡོད་མ་རེད། ད་མགྲིན་པ་ལ་འགག་བསྡད་ཡག་གི་རུས་ཀོག་དེ་ངས་མར་བཏོན་པ་ཡིན། ཁོ་རང་གིས་དེ་འདྲ་ཅིག་བཤད་ཡོད་རེད། ད་དེའི་ཆེད་དུ་ཁོའི་གླེང་བརྗོད་དེའི་ནང་ལ་ཡ་རྡོག་རྡོག་རྒྱ་ལོ་དོན་གྲུབ། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེབ་དེ་ལ་ཡ་ཕྱོགས་བསྡོམས་ག་རེ་ཞུས་ཡོད་རེད་ཟེར་ལབ་ན། ཕྱོགས་བསྡོམས་གཅིག་བརྒྱབ་ཡོད་རེད། རྒྱ་ལོ་དོན་གྲུབ་ཀྱི་དེབ་དེའི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ལབ་ན། ཁོའི་མི་ཚེ་སྟོད་ལ་བོད་རང་བཙན་གྱི་མངོན་འདོད་དང་། བོད་རང་བཙན་གྱི་དམིགས་ཡུལ་སྒྲུབ་ཡག་གི་ཆེད་དུ། ཐབས་བརྒྱ་ཇུས་སྟོང་གི་སྒོ་ནས་ཨ་རི་དང་། རྒྱ་གར་དང་། ཐའེ་ཝན་གྱི་གསང་བའི་ལས་ཁུངས་གཙོས་པའི་འབྲེལ་ཡོད་འབྲེལ་བ་བྱེད་དགོས་ས་ཡོངས་རྫོགས་ལ་འབྲེལ་བ་བྱས་ནས། ཁོ་རང་གི་དམིགས་ཡུལ་ངན་པ། བོད་རང་བཙན་གྱི་མངོན་འདོད་དེ་སྒྲུབ་ཡག་ལ་འབད་བརྩོན་ཡོད་དགུ་རྩལ་སྤྲུགས་བྱས་ཡོད་རེད། ཚེ་སྟོད་ལ། ད་འབད་བརྩོན་ཡོད་དགུ་རྩལ་སྤྲུགས་བྱས་ཡ་དེ་མ་འགྲུབ་པའི་རྗེས་ལ། ཁོས་ཚེ་སྨད་ལ་ག་རེ་བྱས་ཡོད་རེད་ལབ་ན། ཨ་ནི་བོད་དེ་རང་བཙན་རྩོད་གི་མེད་པ་དང་། ཀྲུང་དབྱང་མཉམ་དུ་བཀའ་མོལ་གནང་ཡ་བརྒྱུད་ནས་ བོད་མི་ཡོངས་རྫོགས་ལ་འཛིན་སྐྱོང་གཅིག་གི་འོག་ལ་ཚུད་ཡག་གི་དེ་འདྲའི་གཅིག་གི་ལམ་ཁ་དང་། དེ་ཡང་ཏཱ་ལའི་བླ་མས་བཏོན་པའི་དབུ་མའི་ལམ་ཟེར་ཡ་ད། མ་འགྲིག་རང་འགྲིག་བྱས་ནས། དེའི་ཐོག་ལ་ཁོ་རང་གི་འབད་བརྩོན་ཡོད་དགུ་རྩལ་སྤྲུགས་བྱས་བསྡད་ཡོད་རེད། ཨོ་ད་དེའི་ཕྱོགས་བསྡོམས་བརྒྱབ་ཡོད་རེད། ཁོ་རྒྱ་ནག་ད་རྒྱ་ནག་གཞུང་ཟེར་ན་མ་འགྲིག་ག་ཡོད་མ་རེད། ཁོ་བསྒྱུར་བ་བོ་ཁོ་རང་ཀྲུང་གོའི་བོད་རིག་པའི་ཞིབ་འཇུག་ཁང་གི་དེང་རབས་ཞིབ་འཇུག་ཁང་གི་ཕལ་ཆེར་ཞིབ་འཇུག་པ་དང་། ཨ་ནི་ད་དེ་ཞིབ་འཇུག་པ་རེད། ཨ་ནི་དེ་ལས་འགན་མང་པོ་ཡོད་རྒྱུ་རེད། ད་དེ་རེད། ཨོ་དེ་འདྲའི་ཅིག་རེད། ད་དེའི་ཐོག་ནས་ང་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ན། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེབ་དེའི་ནང་ལ་ཡ་ཞིབ་ཕྲ་ང་ཚོས་ཞིབ་འཇུག་བྱས་ནས་ཕལ་ཆེར་སྔ་དྲོ་མང་པོ་ཅིག་གིས་བཀའ་མོལ་གནང་ཡོད་རྒྱུ་རེད། ལེགས་པའི་ཆ་ག་རེ་འདུག་སྐྱོན་ག་རེ་འདུག་ག་རེ་ཟེར་དགོས་རེད། དྲི་བ་འདོན་དགོས་ཡ་ག་རེ་འདུག་དོགས་པ་ག་རེ་འདུག་ཏན་ཏན་ཡོད་རྒྱུ་རེད། ད་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ང་ཚོས་ག་རེ་བྱས་ནས་ལྟ་དགོས་ཀྱི་འདུག་ཟེར་ལབ་ན། རྒྱ་ནག་གཞུང་གིས་ཁོ་ག་འདྲས་ལྟ་གི་འདུག་རྒྱ་ནག་གཞུང་གི་ལྟ་སྟངས་ཀྱི་ཐོག་ནས་དེབ་དེ་གི་རིན་ཐང་དེ་ང་ཚོས་རོབ་ཙམ་རྙེད་ཐུབ་ཀྱི་རེད། ངས་དེ་བསམ་གྱི་འདུག་དེ་ཡིན་དུས་ད་ལྟའི་དུས་ཁོ་གླེང་བརྗོད་ཤོག་ལྷེ་70། ཤོག་ངོས་72་ཀྱི་ནང་ལ་ཡ་པང་བསྒྲིགས་ནས་སྐྱོན་བརྗོད་མང་པོ་ཅིག་བྱས་ཤག་ད་དེ་ཚོ་ང་ཚོས་འདོན་དགོས་ཡ་མི་འདུག་འདོན་པ་ཡིན་ན་ཁོ་རང་གིས་བཤད་པ་ནང་བཞིན་ཁོ་དྲིལ་བསྒྲགས་བྱས་ནང་བཞིན་ཆགས་ཡག་ཉེན་ཁ་འདུག་ད་ཡིན་པ་ཡིན་ན། དོན་ཚན་ཁ་ཤས་ཅིག་ངས་དེ་ཀློག་པའི་སྐབས་ལ་ཡ་ལབ་སྙིང་བྲོ་སོང་། ད་སྐྱོན་བརྗོད་དང་པོ་ག་རེ་བྲིས་ཤག་ཟེར་ལབ་ན། དོན་དང་པོ་ཟེར་ན་སྐྱོན་བརྗོད་མང་པོ་ཅིག་གི་ནང་ནས་ངས་རྣམ་པ་ཚོ་ལ་ཡ་ད་ག་རེ་ཟེར་དགོས་རེད། དེ་ནི་མ་ངོ་སྤྲོད་ཞུ་ཡ་ཞུ་སྙིང་བྲོ་ཡ་དེ། རྒྱ་ལོ་དོན་གྲུབ་ཀྱིས་རྒྱ་གར་དང་བོད་ཀྱི་མཐའ་མཚམས་ལ་ཡ་དམིགས་བསལ་གྱི་དམག་དཔུང་ཅིག་བཙུགས་ཡོད་རེད། ད་རྒྱ་མི་སྐད་རྫིག་པོ་ཞེ་པོ་རེད། 边境特种部队་ཟེར། མཐའ་མཚམས་ཀྱི་དམིགས་བསལ་གྱི་དམག་སྡེ་ཟེར་ཡ་ཅིག་བཙུགས་ཡོད་རེད། དེ་བཙུགས་ཡ་ལ་ཨ་རིའི་གཞུང་གིས་གོ་ལག་གི་རྒྱབ་སྐྱོར་བྱས་ཡོད་རེད། དམག་སྦྱོང་གི་དགེ་རྒན་བཏང་ཡོད་རེད། རྒྱ་གར་གཞུང་གིས་ད་ནང་བཞིན་གྱི་དམག་སྡེ་དེ་དམིགས་བསལ་གྱི་བདག་པོ་བརྒྱབ་ནས། རྒྱ་གར་གཞུང་ལ་བོད་ནང་གི་གསང་བའི་གནས་ཚུལ་སྒྲིག་ཡག་གི། ཨ་ནི་སྒྲིག་ཡག་དང་གསང་བའི་གནས་ཚུལ་གྱི་འབྱུང་ཁུངས་ཆེན་པོ་ཅིག་ལ་བརྩིས་ནས་བདག་པོ་བརྒྱབ་པའི་འགྲོ་སོང་བཏང་ཡོད་རེད། ཡིན་པ་ཡིན་ན་རྒྱ་ལོ་དོན་གྲུབ་ཀྱིས་ག་རེ་བཤད་ཡོད་རེད་ཟེར་ལབ་ན། མཐའ་མ་ཨ་རིའི་གསང་བའི་ལས་ཁུངས་དང་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཚང་མས་མགོ་སྐོར་བཏང་སོང་། ཡིད་ཆེས་རྩ་བ་རང་ནས་མེད་ལབ་ཡོད། དང་པོ་ཡིད་ཆེས་བྱས་ནས་མཐའ་མ་རྦད་དེ་ད་མགོ་སྐོར་བཏང་ཤག་ཟེར་ནས་རྒྱ་ལོ་དོན་གྲུབ་དེབ་ནང་ལ་བྲིས་ཡོད་རེད། ད་དེ་རྒྱ་མིས་བཤད་གི་ཡོད་རེད་ད། ད་དེ་སྐྱག་རྫུན་རེད། མགོ་སྐོར་བཏང་ཡོད་མ་རེད། ད་འདི་འདྲ་འདི་འདྲ་བྱས་ཡོད་རེད། དེ་གཅིག་བཤད་ཡོད་རེད། དེ་ནས་གཉིས་པ་དེ། རྒྱ་ལོ་དོན་གྲུབ་1979་ལོ་པེ་ཅིན་ལ་ཕེབས་ནས་ཏེང་ཞའོ་ཕིང་དང་མཇལ་འཕྲད་གནང་པའི་སྐབས་ལ། ད་ལྟ་ང་ཚོས་གོང་དུ་ཞུས་པ་ནང་བཞིན་རང་བཙན་མ་གཏོགས་ག་རེ་ཡིན་ན་གྲོས་མོལ་བྱས་ན་འགྲིག་གི་རེད་ཟེར་ཡག་གི་སྐོར་དེ་ལ་ཡ། དེ་ཏེང་ཞའོ་ཕིང་གིས་རྩ་བ་རང་ནས་བཤད་ཡོད་མ་རེད། དེ་རྒྱ་ལོ་དོན་གྲུབ་ཀྱི་སྐྱག་རྫུན་རེད། ཏེང་ཞའོ་ཕིང་གི་ཡིག་ཆ་གང་ཡང་གི་ནང་ལ་དེ་མཐོང་གི་ཡོད་མ་རེད། ཨ་ནི་ཁོ་དེ་ནང་ལ་པང་བསྒྲིགས་ནས་བཤད་ཡོད་རེད། རྒྱ་ལོ་དོན་གྲུབ་ཀྱིས་ག་དུས་ག་དུས་ཡང་ག་རེ་བཤད་ཤག་རྒྱལ་བ་རིན་པོ་ཆེ་གི་གསུང་གི་ནང་ལ་ཡ། རང་བཙན་རྩོད་ན་འགྲིག་གི་མ་རེད། དེ་མ་གཏོགས་བཤད་ན་འགྲིག་གི་རེད། ཡང་ན་རང་བཙན་མ་གཏོགས་ད་ཚིག་གི་བརྗོད་སྟངས་མ་འདྲ་རེད་མ། ནང་དོན་གཅིག་པ་རེད། དེ་འདྲའི་བརྗོད་སྟངས་མ་འདྲ་མང་པོ་ཅིག་ཁོ་རང་ཚོས་ཁོ་རང་གིས་ལུང་དྲངས་ཤག་ད་ཡིན་པ་ཡིན་ན་ཁོ་དེའི་ནང་ལ་ག་རེ་བཤད་ཡོད་ཟེར་ལབ་ན། ཚིག་དེ་ཏེང་ཞའོ་ཕིང་གིས་བཤད་རྒྱུ་མ་རེད། དེ་ལི་ཕུང་གིས་བཤད་རྒྱུ་རེད་ལབ་ཡོད་རེད། ད་ཐོག་ཏུ་ལི་ཕུང་ཡིན་ན་སྐབས་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་རེད། རྒྱལ་ཁབ་ཀྱི་སྲིད་བློན་གཅིག་གིས་1991་ལོའི་སྤྱི་ཟླ་5་པའི་ཚེས་19་ལ་ཡ། ཨ་ནི་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་40་འཁོར་བའི་རྟེན་འབྲེལ་གཅིག་གི་ཐོག་ལ་ལི་ཕུང་གིས་སྐད་ཆ་གཅིག་བཤད་ཡོད་རེད། དེ་ག་རེ་བཤད་ཡོད་ཟེར་ན། ང་ཚོ་གཞི་རྩའི་ལངས་ཕྱོགས་གཅིག་ལས་མེད། བོད་དེ་རྒྱ་ནག་གི་ཆ་ཤས་ཡིན། དེའི་ཐོག་ལ་ང་ཚོ་གོ་བསྡུར་བྱེད་ཡ་མེད། ཨ་ནི་བོད་རང་བཙན་གྱི་ལངས་ཕྱོགས། བོད་རང་བཙན་ང་ཚོ་སྐད་ཆ་བཤད་གི་མེད། དེ་མ་གཏོགས་ག་རེ་ཡིན་ན་བཤད་ན་འགྲིག་ལི་ཕུང་གིས་དེ་བཤད་ཡོད་རེད། ད་ནང་བཞིན་གྱི་གཉིས་པ་དེ་སུས་བཤད་ཡོད་རེད་ཟེར་ལབ་ན། ཅང་ཙེ་མིན་གྱིས་བཤད་ཤག་ཅང་ཙེ་མིན་གྱིས་ད་རྒྱ་ནག་དམར་ཤོག་ཚོགས་པའི་སྐབས་དེ་ཧྲུའུ་ཅི་རེད། ད་སྤྱི་ཁྱབ་རེད་བ། ཅང་ཙེ་མིན་གྱིས་1992་ལོའི་སྤྱི་ཟླ་དང་པོའི་ཚེས་14་ལ་ཡ། རང་བཙན་གྱི་གནད་དོན་དེ་ང་ཚོས་གྲོས་མོལ་བྱེད་ཡ་མེད། བཤད་ཡ་མེད། དེ་མ་གཏོགས་ག་རེ་ཡིན་ན་བཤད་ན་འགྲིག་གི་རེད་ཟེར་ཡ་ཅིག་བཤད་ཡོད་རེད། ད་ཁོས་རྒྱ་ལོ་དོན་གྲུབ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ངས་དེ་སྤྱོད་འཇུག་གི་ཐོག་ནས་ད་དེབ་འདི་གི་རིན་ཐང་དེ་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡོད། སྤྱོད་འཇུག་གཞན་དག་ཅིག་ག་རེ་བྱས་ཤག་ཟེར་ལབ་ན། རྒྱ་ལོ་དོན་གྲུབ་ཀྱིས་ཧུའུ་ཡའོ་པང་ལ་ཐུག་པའི་སྐབས་ལ། ད་རྡོག་རྡོག་ག་རེ་དགོས་ཀྱི་འདུག་ཟེར་ལབ་ན། ཀྲུང་དབྱང་གིས། ཨ་ནི་ང་ཚོ་བོད་རིགས་ས་ཁུལ་ཡོངས་རྫོགས་འཛིན་སྐྱོང་གཅིག་གི་འོག་ལ་བཅུག་དགོས་ཀྱི་འདུག་ཟེར་རྒྱ་ལོ་དོན་གྲུབ་ཀྱིས་ཧུའུ་ཡའོ་པང་ལ་བཤད་ཡོད་ཟེར་གྱི་ཡོད་རེད། དེ་ཧུའུ་ཡའོ་པང་ལ་བཤད་ཡོད་མ་རེད། ད་ཁོས་དེ་བཤད་དགོས་རེད། ད་བཤད་མེད་ཡ་ལ་ཁོ་ཁུངས་སྐྱེལ་ཡ་གང་ཡང་ཡོད་མ་རེད། ཧུའུ་ཡའོ་པང་ལ་རྩ་བ་རང་ནས་བཤད་ཡོད་མ་རེད། ད་བཤད་མེད་ཡ་དེ་ཁྱོད་ཁུངས་སྐྱེལ་ག་རེ་ཡོད་རེད་ཟེར་ལབ་ན་ད་རྟགས་གསལ་བཏང་ཡ་རེད། བཤད་ཡོད་ཡ་གི་ཁུངས་སྐྱེལ་ག་རེ་ཡོད་རེད་ཟེར་ཡ་ཕལ་ཆེར་དེ་མ་ཤེས་ཡོད་མ་རེད། ང་ཚོས་བཤད་ཡོད་ཡ་ཁུངས་སྐྱེལ་དེ་རྒྱ་ལོ་དོན་གྲུབ་ཀྱིས་ཧུའུ་ཡའོ་པང་མཉམ་དུ་བཀའ་མོལ་གནང་པའི་སྐབས་ལ་ཡ། ད་དེབ་ཀྱི་ནང་ལ་ཞིབ་ཕྲ་བྲིས་འདུག་ད་ང་འདི་ཀློག་མ་དགོས་བྱས་དེ་ཡིན་དུས་དེ་བྲིས་ཡོད་མ་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ཕྱག་དེབ་ལ་རྒྱ་མིའི་ཕྱོགས་ནས་ད་གནད་འགག་ཞེ་པོ་ཅིག་དང་། དེ་ལ་ཡང་དཔྱད་གཞིའི་ཆེད་དུ་བསྒྱུར་དགོས་ན་ཡང་། ངོས་འཛིན་གསལ་བོའི་ཐོག་ནས་སྐྱོན་བརྗོད་དང་། ཨ་ནི་དེ་མ་བྱས་པ་ཡིན་ན། དེ་གནད་འགག་ཆེན་པོ་ཅིག་ཡིན་པ་ངོས་འཛིན་བྱས་ཡོད་རེད་བསམ་གྱི་འདུག་ད་དེ་ངས་བཤད་ཡ་གཉིས་པ་དེ་བྱས། དེ་ནས་ད་བཤད་ཡ་གསུམ་པ་དེ་དེབ་དེ་ཀློག་ནས་ང་ཚོས་ལོ་རྒྱུས་ཀྱི་བསླབ་བྱ་ག་རེ་ལེན་དགོས་རེད། ད་སྤྱིར་བཏང་གི་བསླབ་བྱ་ལེན་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ངས་ད་ཁ་སང་ང་ལ་ཡ་རྣམ་པ་ཚོའི་བརྗོད་གཞི་དེའི་ཐོག་ལ་ཡ་ཅིག་རྒྱལ་པོ་ཞི་མོར་གྱི་སྐོར་ལ་ཡ་དེབ་དེའི་ཐོག་ནས་ག་རེ་བྱུང་བ་རེད་ཟེར་དེ་འདྲ་ཅིག་བྱུང་སོང་། དེ་ངས་ད་བརྗོད་གཞི་ཆེན་པོ་ཞེ་པོ་ཅིག་རེད། གཅིག་བྱས་ན་སྔ་དྲོ་མཁས་པ་རྣམ་པ་ཚོས་བགྲོ་གླེང་བྱུང་ཡོད་རྒྱུ་རེད། གཅིག་བྱས་ན་རྣམ་པ་ཚོ་འདིར་ཕེབས་མཁན་དེ་ཚོ་མང་ཆེ་ཤོས་དོ་སྣང་ཡོད་མཁན་དང་ནམ་ཞག་རྒྱུན་དུ་ནས་ཨ་ནི་དཔེ་ཆ་དེའི་རིགས་དེ་ཀློག་བསྡད་མཁན་ཡིན་ཙང་བཀའ་མོལ་བྱུང་ཡོད་རྒྱུ་རེད་བསམ་གྱི་འདུག 1959་ནས་1979་གི་བར་ལོ་20འི་ནང་ལ་ཡ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྐབས་དེ་བཙན་བྱོལ་བོད་གཞུང་གི་ངོས་ནས་རྒྱ་ནག་མཉམ་དུ་ག་གེ་འབྲེལ་བ་བྱུང་ཡོད་མ་རེད། ད་རྒྱ་བོད་འབྲེལ་མོལ་གྱི་ཟེར་ན་མི་འདུག་རྒྱ་ནག་གཞུང་དང་འབྲེལ་བ་བྱུང་ཡ་དེ་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ཨ་ནི་1979་ལོ་པེ་ཅིན་ལ་ཕེབས་ནས་ཨ་ནི་འབྲེལ་བ་བྱུང་བ་རེད། དེ་འབྲེལ་བ་བྱུང་ནས་ང་ཚོ་སྐུ་ཚབ་གཟིགས་སྐོར་ད་ལྟ་སྐོར་ཚོགས་པ་ཟེར་ན་གཟིགས་སྐོར་ཚོགས་པ་མང་པོ་ཅིག་ཕྱིན་པ་རེད། སྐུ་ཚབ་ཚོགས་པ་ཁ་ཤས་འགྲོ་ཐུབ་ཡོད་རེད། སྐབས་དེ་གི་གནས་བབ་དེ་ང་ཚོས་ཕར་ཕྱིར་འདང་ཅིག་བརྒྱབ་པ་ཡིན་ན། སྐབས་དེ་ལ་དངོས་གནས་བྱས་ན་རྒྱ་ནག་གི་ལོ་རྒྱུས་ཐོག་ལ་དེང་རབས་ཀྱི་ལོ་རྒྱུས་ཐོག་ལ་1978་ལོ་རྒྱ་ནག་དམར་ཤོག་ཚོགས་པའི་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་ཐེངས་11་པ་པའི་ཚོགས་འདུ་ཐེངས་གསུམ་པ་འཚོགས་ནས་རྒྱ་ནག་གི་ལོ་རྒྱུས་ལ་བསྐྱར་ཞིབ་བྱེད་ཡ་དེ་འགོ་བཙུགས་པ་རེད་བ། དེའི་རྗེས་ནས་ཏེང་ཞའོ་ཕིང་ཡར་སླེབས་ནས་ད་རྒྱ་ནག་ལ་ཡ་འགྱུར་བ་གསར་པ་ཅིག་སླེབས་པ་རེད། དེ་དང་བསྟུན་ནས་1980་གྲངས་ཀྱི་ནང་ལ་ཡ། རྒྱ་ནག་གི་གནས་སྟངས་དེ་ད་ད་ལྟ་བསམ་བློ་བཏང་ན་ཧ་ལས་པའི་ཡ་མཚན་པོ་ཅིག་རེད། དཔེར་ན་ང་ཚོ་ད་རེས་འདི་ལ་ཡ་བགྲོ་གླེང་དང་མཉམ་དུ་ད་ཞུས་ན་ང་རང་དེ་འདྲའི་དྲན་ཡོང་གི་འདུག 1985་ལོ་ང་ཁྲིན་ཏུའུ་ལ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོའི་ནང་ལ་ཡོད། སྐབས་དེ་ལ་སློབ་གྲྭ་ཆེན་པོ་ནང་གི་སྨྲ་བརྗོད་ཀྱི་རང་དབང་དང་། ཅིག་ཤེས་ཡོན་ཅན་དེ་ཚོའི་གླེང་བརྗོད་དེ་ཚོ་ད་དེང་སང་བསམ་བློ་བཏང་ན་བསམ་ཡུལ་ལས་འདས་པ་རེད། ང་ཉི་མ་གཅིག་ལ་དྲན་གྱི་འདུག་པེ་ཅིན་སློབ་གྲྭ་ཆེན་པོ་ནས་དགེ་རྒན་ཆེན་པོ་གཅིག་ང་ཚོའི་སློབ་གྲྭ་ནང་ལ་སླེབས་ནས་གསུང་བཤད་ཅིག་གནང་སོང་། གསུང་བཤད་དེ་ལ་ཡ་གཙོ་བོ་དེ་རེད། ནུབ་ཕྱོགས་ཀྱི་རང་དབང་དང་མང་གཙོའི་ལྟ་བ་དེ། ད་ངས་དེ་ཚིག་དེ་ཏག་ཏག་ཁ་བྱང་དེ་ཏག་ཏག་དྲན་གྱི་མི་འདུག་སྟེ། ཕལ་ཆེར་ཨ་མི་རི་ཀའི་ཕ་གིའི་རང་དབང་ལྷ་མོ་དེའི་ཚིག་自由女神ཟེར་ཡ་ཅིག་ཚིག་ཅིག་བེད་སྤྱོད་བཏང་བཞག་ཁོའི་ཁ་བྱང་དེ། དེ་བྱེད་པའི་སྐབས་ལ་ང་ཚོའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་པོའི་ནང་ལ་ཨ་མདོ་རྔ་བ་ནས་ཡིན་པའི་མཁས་པ་ཅིག་ཡོད། ང་དེའི་མིང་དེ་ད་རེས་དོན་སྙིང་འཕྲོག་སོང་། ཁོ་ལོ་གཅིག་གཉིས་ཅིག་སྔོན་ལ་གྲོངས་ཤག་ཧ་ལས་པའི་མི་རྣམ་དཔྱོད་ཆེན་པོ་དང་། ཨ་ནི་བོད་མི་རིགས་ཀྱི་ཐོག་ལ་ཡ། བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལྷག་པར་དུ་སྐབས་དེ། མི་དམངས་དཔེ་སྐྲུན་ཁང་དང་མི་དམངས་ཉིན་རེའི་ཚགས་པར་ཐོག་ལ་བོད་ལ་ཟུར་ཟ་དང་དེ་འདྲའི་གི་རྩོམ་ཡིག་སླེབས་པའི་སྐབས་ལ་ཡ་སློབ་གྲྭ་བསྡུ་སྐོང་བྱས་ནས། སྐད་འབོད་དང་དེ་འདྲའི་ལ་འགྲོ་མཁན་གྱི་ཚེ་གོ་ཟེར་ཡ་ཅིག་ཡོད། གཞུག་གུ་ཁོ་རྔ་བ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་གི་ནང་ལ་ཡ་ཕྱག་ལས་གནང་བ་རེད། སྐབས་དེ་ལ་ངས་གསལ་བོ་དྲན་གྱི་འདུག་ཁོ་ཡར་ལངས་ནས་ཁོས་སྐད་ཆ་ཅིག་དྲིས་སོང་། ཁོས་ད་ལྟ་བོད་ཀྱི་སྐོར། བོད་དོན་སྐོར་སྐད་ཆ་དྲིས་སོང་། ང་ད་ལྟ་དེ་ཚོ་བཤད་ཡ་དེ་ང་དེ་དྲན་ཡ་དེ་ག་རེ་ཟེར་ན། དེའི་སྐབས་ལ་རྒྱ་ནག་གི་ནང་གི་སྤྱིར་བཏང་གི་ཁོར་ཡུག་ཟེར་དགོས་རེད་བ། རང་དབང་དང་གཏམ་གླེང་གི་ཁོར་ཡུག་དེ་ཧ་ཅང་གི་གུ་ཡངས་པོ་དང་དེ་འདྲ་རེད་ཤག་དེ་ཡིན་ཙང་81 86 87 89 89་ལ་ཡ་དོན་རྐྱེན་དེ་བྱུང་བ་རེད། 87་ལོ་ཧུའུ་ཡའོ་པང་ལ་དོན་རྐྱེན་བྱུང་བ་རེད། ད་ཕལ་ཆེར་87་ལོ་ལ་མ་རྩ་རིང་ལུགས་ཀྱི་རང་དབང་ཅན་ལ་ངོ་རྒོལ་བྱེད་ཡག་གི་བྱས་ནས་ད་མཁས་པ་མི་གསུམ་ལ་སྐྱོན་བརྗོད་བྱེད་ཡ། ཨ་ནི་ཝེ་ཅིན་ཧྲེང་གི་ཕ་གི་པེ་ཅིང་གི་ད་ལྟ་ཞི་ཏན་ལ་ཡ། ད་ཁོ་རང་གི་ཏེང་ཞའོ་ཕིང་ད་དེ་ཚོ་དགོངས་པ་ཞུ་དགོས་ཡ་ད་དེ་འདྲའི་གི་ཨ་ནི་ག་རེ་ཚོ་སྦྱར་ཡིག་སྤེལ་ར་ད་དེ་བྱུང་བ་རེད་བ། ངས་དེ་ག་རེ་བྱས་ནས་བཤད། ད་ལྟ་དེ་ག་རེ་ཟ། སྐུ་ངོ་རྒྱ་ལོ་དོན་གྲུབ་ད་ལྟ་དེ། ད་སྐབས་དེ་ལ་ཡ་སྐུ་ངོ་རྒྱ་ལོ་དོན་གྲུབ་རྒྱ་ནག་པེ་ཅིན་ལ་ཕྱིན་ནས་ཀྲུང་དབྱང་མཉམ་དུ་འབྲེལ་བ་བྱུང་ནས་སྐབས་དེ་ལ་ཡ་སྐུ་ངོ་ཡིན་ན་རེད། ང་ཚོའི་སྐུ་ཚབ་ཚོགས་པ་ཡིན་ན་རེད། ཕར་ཕྱིན་ནས་ཐུག་ས་དེ་རྒྱ་ནག་གི་དངོས་གནས་དྲང་ནས་དབང་ཆ་ཡོད་པ། ཐག་གཅོད་ཀྱི་ནུས་པ་ཡོད་པ། ཨ་ནི་མཐོ་རིམ་གྱི་དཔོན་པོ་རྐྱང་རྐྱང་རེད་ཤག་ད་གཞུག་གུ་ང་ཚོ་འཐབ་ཕྱོགས་གཅིག་གྱུར་མ་བྱས། ད་ཐུག་ཐུབ་ཀྱི་ཡོད་མ་རེད། ཧ་ལས་པ་བྱས་ན་འཐབ་ཕྱོགས་གཅིག་གྱུར་ལ་འགན་འཁུར་མཁན་གྱི་ཆབ་སྲིད་གྲོས་ཚོགས་ཀྱི་ད་གཙོ་འཛིན་གཞོན་པ་རོབ་ཙི་དང་མཇལ་འཕྲད་འདྲ་བོ་ཅིག་བྱུང་གི་ཡོད་རེད་པ། བྱས་ཙང་དེའི་སྐབས་དེ་ད་དེ་འདྲའི་ཅིག་གི་ཐོག་ལ་འགོ་བཙུགས་ཤག་ངས་དེའི་འོག་ནས་ག་རེ་ཤེས་འདོད་བྱུང་གི་ཡོད་རེད་ལབ་ན། སྐུ་ངོ་ག་རེ་གསུངས་འདུག་ལབ་ན། ང་ཚོའི་གོ་སྐབས་ཁ་ཤས་ཅིག་ཤོར་ཡོད་རེད་ཟེར་ཏེ། ད་གོ་སྐབས་ཁ་ཤས་ཅིག་ཤོར་ཡོད་རེད་ཟེར་དེ་ལ་ཡ་རྩོད་གཞི་རེད། ད་ཡིན་པ་ཡིན་ན་ཡང་ང་ཚོའི་གི་གོ་སྐབས་ཤོར་ཡོད་ན་རེད་མེད་ན་རེད། སྐབས་དེ་ལ་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་པ་དང་། གནས་ཚུལ་དེའི་ཐོག་ནས་ང་ཚོས་བསྐྱར་ཞིབ་བྱས་ནས་ལོ་རྒྱུས་བསླབ་བྱ་ལེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས། མ་འོངས་པ་ཡང་ང་ཚོ་གོ་སྐབས་གང་རུང་ཅིག་སླེབས་པའི་སྐབས་ལ་ཡ། ང་ཚོ་ཤོར་ཡག་གི་ཉེན་ཁ་ཧ་ཅང་ཡོད་རེད་བསམ་གི་འདུག་ང་ཚོར་བ་ཡིན་ད། ང་རང་རང་ཚོར་བ་དེ་སླེབས་གི་འདུག་ཡིན་པ་ཡིན་ན་སྐབས་དེ་གོ་སྐབས་ཤོར། 100%་སྐུ་ངོ་གསུངས་པ་ནང་བཞིན་གི་ཤོར་ཡོད་མེད་ལབ་ཞུ་ཁག་པོ་ཞེ་པོ་རེད། ཨ་ནི་100%་ཐམ་པ་མོས་མཐུན་ཡང་བྱེད་ཐུབ་གི་མི་འདུག་ད་སྐུ་ངོ་ག་རེ་གསུངས་ཡོད་རེད་ལབ་ན། 1990་ག་ཚོད་རེད། ད་ངས་དེ་ལ་ཅིག་ཐོ་ཅིག་ཡོད་ཡོད། འོ་ད་དེ་རེད། 88་ལོ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་སི་ཊ་སི་པག་གི་གསུང་བཤད་གནང་པའི་རྗེས་ལ། རྒྱ་ནག་གཞུང་གི་ངོས་ནས་སྐབས་དེ་ཡན་མིན་ཧྥུ་རེད། ཡན་མིན་ཧྥུ་འཐབ་ཕྱོགས་གཅིག་གྱུར་གྱི་སྐབས་དེ་བློན་ཆེན་ཡིན་པ་མ་ཟད། ཕལ་ཆེར་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཡིན་པ་རེད། ཡན་མིན་ཧྥུ་གི་སྐབས་དེ་ལན་ག་རེ་སྤྲད་ཡོད་རེད་ཟེར་ན། སི་ཊ་སི་པག་གི་གྲོས་ཆོད་གཞི་ལ་བཞག་ནས་ང་ཚོས་གོ་བསྡུར་བྱེད་ཆོག་གི་རེད། དེ་ཡང་གོ་བསྡུར་བྱེད་ཡག་གི་ས་ཆ་དང་དུས་ཚོད་ཁྱེད་རང་ཚོས་བདམས་ཆོག་གི་རེད། མ་ཟད་པའི་གོ་བསྡུར་བྱེད་ཡག་ཁྱེད་རང་ཚོའི་ཕྱོགས་ནས་མི་སུ་ཡོང་གི་ཡོད་མེད་ཏཱ་ལའི་བླ་མའི་ཕྱོགས་ནས་ཐག་བཅད་ན་འགྲིག་གི་རེད་ཟེར་ཅིག་དེ་བཤད་ཡོད་རེད། དེ་སྐུ་ངོ་དེབ་ནང་ལ་འཁོད་ཡོད་རེད། རྒྱ་ནག་གི་ཡིག་ཆ་ནང་ལ་ཡོད་རེད། ད་ཡིན་ན་དེའི་འོག་ལ་བྱུང་པའི་གནས་ཚུལ་དེ་རྩོད་གཞི་ཅན་རེད། ད་དེ་ག་རེ་བྱས་ནས་མ་བྱུང་པ་དེ་རྩོད་གཞི་ཅན་རེད། དེ་ང་ཚོས་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་སྐབས་དེ་དེ་འདྲ་ཅིག་བྱུང་སྲིད་ཀྱི་རེད་པས་ལབ་ན། ངས་དེ་བྱུང་སྲིད་ཀྱི་རེད་བསམ་གྱི་འདུག་སྐབས་དེ་ལ་ཏེང་ཞའོ་ཕིང་། ཧུའུ་ཡའོ་པང་། ཧུའུ་ཡའོ་པང་ཚར་ནས་ཀྲའོ་ཙི་དབྱང་གི་སྐབས་རེད། ད་དེའི་སྐབས་ལ་དངོས་གནས་དྲང་གནས་རྒྱ་ནག་གི་ཏེང་ཞའོ་ཕིང་དང་དེ་ཚོ་ལ་གདེང་ཚོད་དང་སྤོབས་པ་ཞེ་པོ་ཅིག་འདུག་བ། ད་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ཏེང་ཞའོ་ཕིང་གི་དཔེར་ན་ད་ཅིག་རྒྱ་ནག་ལ་སྒོ་འབྱེད་བྱས་ནས་དཔལ་འབྱོར་གྱི་ལམ་ལུགས་མ་རྩ་ཅན་ལ་འགྲོ་ཡ་དེ་ཚོ་ད་ཁོ་རང་གི་དཔེ་དེ་ཐག་ཆོད་ནས་དེ་འདྲའི་འགྲོ་རྒྱུ་རེད་བ། སྐབས་དེ་ལ་རྒྱ་ནག་གི་དཔོན་པོ་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་བློ་ཁོག་དང་ག་རེ་ཟེར་དགོས་རེད། དེ་ཤུགས་ཆེན་པོ་འདུག་ཨ་ནི་སྤོབས་པ་འདུག་ད་གལ་ཡོད་མ་རེད། ཕལ་ཆེར་ང་ཚོས་སྐད་ཆ་བཤད་ན་དཀའ་ངལ་ཡོད་མ་རེད་བསམ་ཡག་གི་བསམ་བློ་དེ་ཏན་ཏན་ཡོད་རེད་བསམ་གི་འདུག་དེ་གཅིག་རེད། གཉིས་པ་དེ་ད་པཎ་ཆེན་རིན་པོ་ཆེ་གི་ད་གོང་གི་དེ་ད་ལྟ་ང་ཚོ་དེ་གཞུག་ཏུ་བྱུང་པའི་གནས་ཚུལ་དེ་ཚོ་ལ་ང་ཚོས་ད་ལྟ་འདིའི་ཐོག་ལ་ང་ལྟ་བུ་ཡིན་པ་ཡིན་ན་དེ་ལ་ཅིག་གདེང་འཇོག་དང་དེ་ལ་ཅིག་ད་ག་རེ་ཟེར་དགོས་རེད། དཔྱད་པ་བྱེད་གི་མེད། གང་ཡིན་ཟེར་ན་དེ་ད་ལྟ་ཞིབ་འཇུག་བྱེད་དགོས་ཡ་རེད། ད་པཎ་ཆེན་རིན་པོ་ཆེ་1989་ལོ་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡ། རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་རང་གི་ཐོག་ནས། ཀྲའོ་ཕུ་ཁྲུའུ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་གི་གནས་ཚུལ་ཅིག་བྱུང་ཡོད་རེད། ད་ཡིན་པ་ཡིན་ན་སྐབས་དེ་ཕེབས་མ་ཐུབ་པ་རེད། ད་ཡང་དེ་དངོས་ཡོད་ཀྱི་གནས་ཚུལ་དེ་ད་གདན་འདྲེན་ཞུས་པ་ཕེབས་མ་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ན་ཕེབས་མ་ཐུབ་པའི་རྒྱུ་རྐྱེན་མང་པོ་ཅིག་རྒྱ་ནག་ཕྱོགས་ནས་བཤད་ཡ་ཡོད་རེད། ང་ཚོའི་ཕྱོགས་ནས་བཤད་ཡ་ཡོད་རེད། དེ་ང་ཚོ་སོ་སོའི་ངོས་ནས་གདེང་འཇོག་དང་དེ་བྱེད་དགོས་ཡ་རེད། ཡིན་པ་ཡིན་ན་ང་ཚོས་ངས་ག་རེ་བསམ་གྱི་འདུག་ཟེར་ལབ་ན། ད་མེད། སྡུག་ས་ནས་བསམ་བློ་མང་པོ་བཏང་ཡོད་རེད། ད་ཡིན་ན་སྐབས་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བཞིན་པའི་སྐབས་ལ་ཡ། རང་གཞུང་བཀའ་ཤག་གི་ཕྱག་ལས་མང་ཆེ་ཤོས་དེ་བཀའ་ཤག་གིས་གནང་གི་འདུག་བ། སྐབས་དེ། སྐུ་ཚབ་ཚོགས་པ་ཕར་འགྲོ་ན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཕེབས་དགོས་ཀྱི་ཡོད་ན་མེད་ན་རེད། མང་ཆེ་ཤོས་ཀྱིས་ངས་བལྟས་ན་སྐབས་དེ་བཀའ་ཤག་ལྷན་རྒྱས་དང་འབྲེལ་ཡོད་ཚོགས་འདུ་ཚོགས་ནས་ཕལ་ཆེར་ཐག་གཅོད་བྱས་དེ་ནས་སྙན་སེང་ཞུ་གི་མེད་འགྲོ་བསམ་གྱི་འདུག་ད་ངས་སྐབས་དེ་ལ་བཀའ་ཤག་དང་དེ་ཚོ་ལ་ལེ་བདའ་དང་དེ་བྱེད་ཡ་ག་གེ་མེད། ཡིན་པ་ཡིན་ན་ད་འགོ་ཁྲིད་ཅིག་ཡིན་པ་ཡིན་ན་གོ་སྐབས་དམ་འཛིན་དང་། ཨ་ནི་མཚམས་མཚམས་ལ་ཡ་ཡུ་སྒྲིག་དགོས་ཡ། གནད་དོན་གལ་ཆེའི་ཐོག་ལ་ཐག་གཅོད་ཀྱི་བློ་ཁོག་དང་སྤོབས་པ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་མ་གཏོགས་དེའི་རིགས་དེ་ཉེན་ཁ་ཚ་བོ་རེད་པས་ལབ་ན་100%ཐམ་པ་རེད། ད་དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་ཕར་ཕེབས་པ་ཡིན་ན་ཅིག་ག་འདྲ་བྱེད་ཡོང་ཚུར་བཏང་ཡོང་ཅིག་དེ་འདྲའི་བསམ་ཡག་གི་ད་མང་པོ་ད་འགན་འཁུར་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་པ། 100%གི་ཐག་ཆོད་ཐུབ་མཁན་ཅིག་དང་འགན་འཁུར་ཐུབ་མཁན་ཅིག་དེ་འདྲའི་ཅིག་མེད་པ་ཡིན་ན། དེའི་རིགས་དེ་བྱུང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་སྐུ་ངོ་དེབ་དང་འབྲེལ་བའི་རེད། ད་ག་ནང་བཞིན་དེབ་དང་འབྲེལ་བའི་སྐུ་ངོ་ག་རེ་གསུངས་འདུག་ཟེར་ན། ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་ཡ། ད་མཉམ་འབྲེལ་གྱི་ལས་ཀ་བྱེད་ཡ་དེ་མ་བྱུང་བ་དེ་ཡང་གོ་སྐབས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ད་དེ་ཡིན་དུས་ད་དང་པོ་དེ་ང་ཚོས་ག་རེ་ཟེར་ལབ་ན། ཨ་ནི་གྲོས་མོལ་དེ་ད་ང་ཚོས་མཉམ་ཞུགས་བྱེད་མ་ཐུབ་པ། གཉིས་པ་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མ་ཐུབ་པ། གསུམ་པ་དེ་ང་ཚོས་མཉམ་འབྲེལ་བྱེད་མ་ཐུབ་པ། དེ་འདྲའི་ཅིག་ལ་སྐུ་ངོ་དེབ་ཀྱི་ནང་ལ་ཡ་གོ་སྐབས་གསུམ་ཤོར་བ་རེད་ཟེར་ཡ་ཅིག་བྲིས་ཤག་ད་གོ་སྐབས་གསུམ་ཤོར་བ་ཡིན་པ་ལ་ང་ཚོས་100%གི་མོས་མཐུན་བྱེད་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་གོ་སྐབས་དེ་ག་འདྲས་བྱས་ནས་ཤོར་ཤག་ག་འདྲས་རེད་ཟེར་ཡ་དེ་ད་དུང་ལོ་རྒྱུས་མང་པོ་ཅིག་གསལ་བོ་ཆགས་ཡོད་མ་རེད། ཡིག་ཆ་མང་པོ་ཅིག་ཕལ་ཆེར་གསལ་བོ་ཆགས་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་དེ་འདྲའི་གི་གོ་སྐབས་བྱུང་ཡོད་པ་དེ་100%ཐམ་པ་རེད། གོ་སྐབས་དེ་འདྲའི་བྱུང་བ་ཡིན་ན་ང་ཚོས་དམ་འཛིན་བྱེད་མ་ཐུབ་པ་ཡིན་ན་སླར་ཡང་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་གྱི་སྐུ་ངོས་གསུངས་མེད་པ་ཅིག་གོ་སྐབས་ཆེན་པོ་ཅིག་ངས་ག་དུས་ཤོར་འདུག་བསམ་གྱི་འདུག་ཟེར་ན་དེ་ངས་གོ་སྐབས་ཤོར་ཤག་བསམ་གྱི་འདུག་སྐུ་ངོ་ཏེང་ཞའོ་ཕིང་ལ་ཐུག་པའི་སྐབས་ལ་ཡ། བཀའ་མོལ་གནང་པའི་སྐབས་ལ་ཏེང་ཞའོ་ཕིང་དང་བཀའ་མོལ་བྱུང་ནས་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་རྒྱ་ལོ་དོན་གྲུབ་ལ་བཀའ་འདྲི་ཞུས་ཤག་བཀའ་འདྲི་ཞུས་པའི་སྐབས་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་བཙན་བྱོལ་སྤྱི་ཚོགས་ཀྱི་ཤེས་ཡོན་དང་དགོན་སྡེ་དང་སློབ་གྲྭ་ལ་སོགས་པའི་གནས་སྟངས་མང་པོ་ཅིག་བཤད་ཡོང་དུས། དབྱིན་ཇི་གི་དགེ་རྒན་བོད་ནང་ལ་རྒྱ་ནག་ནང་ལ་བཏང་རོགས་བྱེད། བོད་ནང་ལ་བཏང་རོགས་བྱེད། དེ་དུས་ད་སྐུ་ངོ་ཕལ་ཆེར་འགྲིག་གི་རེད། ད་50དང་100ཙམ་བཏང་ཡ་ཡིན་ཟེར་དུས་དེ་འགྲིག་གི་མ་རེད། ང་ཚོ་1000བཏང་རོགས་བྱེད། ཏེང་ཞའོ་ཕིང་གིས། ད་ངས་དེ་ཟེར་གི་རེད། དེ་དུས་ཏེང་ཞའོ་ཕིང་དེ་དངོས་གནས་དྲང་ནས་སྤོབས་པ་ཆེན་པོ། ཨ་ནི་དབང་ཆ་ཆེན་པོ། ལྟ་ཚུལ་ཡོད་པའི་མི་ཅིག་རེད། བཏང་རོགས་བྱེད་ཟེར་ལབ་རེད། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་མཆོག་ནས་དེའི་སྐོར་ལ་གསལ་བོ་གསུང་གི་འདུག་ད་1000ད་བཏང་ཡ་ཁག་པོ་ཡིན་ས་རེད། ང་ཚོ་སྤྱི་ཚོགས་ནང་ལ། ད་ཡིན་པ་ཡིན་ན་རིམ་པ་དང་པོ་ང་ཚོས་ད་50ཡིན་ན་100ཡིན་ན་ཅིག་བཏང་ཡ་གི་ཐབས་ཤེས་བྱས་ན། དེའི་རྗེས་ནས་ལས་ཀ་དེའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་རང་གི་སྐབས་དེ་ཡེ་ཤུའི་བླ་ཆེན་པོབ་གཉིས་པ་ལ་ཡ་བཀའ་མོལ་གནང་ཤག་གནང་ནས་ད་རྒྱ་ནག་གཞུང་གིས་ང་ཚོ་ལ་དབྱིན་ཇི་གི་དགེ་རྒན་ཕལ་ཆེར་50ནས་100ཙམ་བཏང་རོགས་བྱེད་ཟེར་གྱི་འདུག་ང་ཚོས་བཏང་ཡ་ཡིན། ཨ་ནི་ད་དེ་ཕར་འགྲོ་ཡ་ད་དེ་འདྲ་གི་འགྲོ་སོང་གི་ཆེད་དུ་ཡེ་ཤུའི་བླ་ཆེན་པོབ་ལ་ཁྱེད་རང་གིས་རོགས་པ་གནང་རོགས་གནང་ཟེར་དུས་བླ་ཆེན་གྱིས་ཡིན་ད་ཡིན། སྐབས་དེ་ཨ་མི་རི་ཀའི་སྒོར་མོ་ཁྲི་ལྔ། ད་སྐབས་དེ་ཁྲི་ལྔ་དེ་དགའ་རོགས་རེད། ཁྲི་ལྔ་གནང་ཡ་ཡིན། ཨ་ནི་དེ་ལྡི་ལི་ལ་ཡོད་པའི་ཝེ་ཊི་ཀན་གྱི་ད་ལྟ་གཞུང་ཚབ་ནས་བཤད་རོགས་བྱེད་ཟེར་བྱས་བྱས། ཞལ་བཞེས་ཆ་ཚང་གནང་ནས་ལས་ཀ་དེ་བྱས་ཤག་མཐའ་མ་ག་རེ་བྱས་ནས་བྱུང་མི་འདུག་ཟེར་ལབ་ན། ཡིག་ཆ་གི་ཐོག་ནས་འགྲིག་མི་འདུག་བ། ཡིག་ཆ་མ་འགྲིག་ག་ག་རེ་རེད། རྒྱ་ནག་གི་གཞུང་གིས་སྤྲད་པའི་ཡིག་ཆ་དེ་ད་ཕྱིར་སྡོད་བོད་མི་ཟེར་ཡོད་ན་འདྲ། བོད་རིགས་སྤུན་ཟླ་ཟེར་ལབ་ཡོད་ན་འདྲ། རྒྱ་རིགས་ཕྱིར་སྡོད་རྒྱ་རིགས་ཟེར་ལབ་ན་འདྲ། ད་ག་རེ་ཟེར་དགོས་རེད། ཧྭ་ཆའོ་ཡིན་ན་རེད། ཙང་པའོ་ཡིན་ན་རེད། ད་ལྟ་རྒྱ་སྐད་ནང་ལ་ཡ་Overseas Chinese ཟེར་ལབ་ཡོད་ན་འདྲ། དེའི་ཡིག་ཆ་ཡིན་ཙང་འོ་དེ་རྩ་བ་རང་ནས་འགྲིག་གི་མེད་ང་ཚོའི་ངོས་ནས། ད་ཡིན་ན་ཡང་རྗེས་ལ་ལོ་བཅུ་གྲངས་གཅིག་གི་རྗེས་ནས་ང་ཚོ་སྐུ་ཚབ་ཚོགས་པ་འགྲོ་ཡ་ལ་ཡིག་ཆ་དེ་ཁུར་ནས་འགྲོ་རེད། ཡིག་ཆ་དེ་ག་རེ་ཟེར་ན་ད་དབྱིན་ཇིའི་ཐོག་ལ་དེ་རེད་བ། Travel document འདྲ་བོ་ཅིག་ད་ཡིན་ན་ཡིག་ཆའི་ནང་ལ་དཔེར་ན་སོ་སོ་སུའི་ག་བ་ནས་སྐྱེས་ཡིན་ན། སི་ཁྲོན་ཡིན་ན་ཡུན་ནན་ཡིན་ན་ཀན་སུའུ་ཡིན་ན་ཆིང་ཧའེ་ཡིན་ན་དེ་རྒྱབ་ནས་འགྲོ་གི་ཡོད་རེད། ངས་དེ་དེ་འདྲའི་ཅིག་ལ་དགག་བསྡད་པ་ཡིན་ན། ང་ཚོ་དཔེ་དེ་མང་པོ་ཅིག་ཤོར་འགྲོ་གི་ཡོད་རེད་བསམ་གི་འདུག་བྱས་ཙང་ང་ཚོའི་སྐུ་ཚབ་ཚོགས་པ་2001་ནས་2010་བར་དུ་སྐུ་ཚབ་ཚོགས་པ་འགྲོ་ཡ་ལ་ཡ་དེ་འདྲའི་གི་བསམ་བློ་མ་བཏང་བ་བྱས་ནས་དོན་དག་ཆེན་པོ་ཅིག་འགྲུབ་ཡ་གི་ཆེད་དུ་དོན་དག་ཆུང་ཆུང་ཅིག་ལ་བསམ་བློ་བཏང་གི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་རང་བཙན་རྩོད་གི་ཡོད་མ་རེད་བ། རང་བཙན་རྩོད་གི་མེད་པ་ཡིན་ན་དེ་སི་ཁྲོན་གི་ཁོངས་ཀྱི་བོད་རིགས་རེད། མཚོ་སྔོན་གི་ཁོངས་ཀྱི་བོད་རིགས་རེད་ཟེར་བྲིས་བཞག་ན་དེ་སྐྱོན་ག་གེ་ཡོད་མ་རེད། ཡིན་པ་ཡིན་ན་དེ་དུས་ང་ཚོ་དགེ་རྒན་བཏང་ཐུབ་མི་འདུག་ང་རང་གི་དེབ་འདི་ཀློག་ནས་གོ་སྐབས་ཆེན་པོ་ཅིག་ཤོར་ཤག་བསམ་གི་འདུག་གལ་སྲིད་དེ་དུས་ང་ཚོས་དགེ་རྒན་བཏང་ཐུབ་པ་དང་། སྐབས་དེ་ལ་རྒྱ་ནག་གི་ཡིག་ཆ་དེ་ཚོའི་ནང་ད་ལྟ་དེ་འདྲ་འདུག་ད། དབྱིན་ཇི་གི་དགེ་རྒན་མ་ཟད་བོད་ཡིག་གི་དགེ་རྒན། ད་དུང་ཡུལ་སྐོར་སྤྲོ་འཆམ་གི་ཅིག་ལས་ཁུངས་ནང་ལ་ཡ་སྐད་སྒྱུར་བྱེད་ཡ་དེ་འདྲའི་བཏང་རོགས་བྱེད་ཟེར་ལབ་པ་རེད་ཟེར་ཡ་འདྲ་བོ་དེ་འདྲ་བྱུང་འདུག་ཨ། ད་དེ་ཚོ་ཞིབ་ཕྲ་གོ་བསྡུར་བྱེད་ཡ་ཕལ་ཆེར་བྱུང་ཡོད་ན་མེད་ན་མི་ཤེས། ཡིན་ན་དེ་ཨ་ནི་ད་གོ་སྐབས་ཅིག་ཕལ་ཆེར་བརླག་ཤག་བསམ་བསམ་ཞིག་དྲན་གི་འདུག་དེ་གཅིག་བྱས། དེ་ནས་ད་ཧུ་ཡའོ་པང་གི་དོན་ཚན་ལྔ་དེ་རེད། ད་དོན་ཚན་ལྔ་དེ་དྲང་པོ་བཤད་ན་ད། ཧོབ་ཏེ་ཁ་ཅིག་བལྟས་པ་ཡིན་ན་ག་གེ་མེད་པའི་བཟོ་འདྲ་བོ། ཡང་ཞིབ་ཕྲ་བལྟས་ཡ་ཡིན་ན་ཡོད་པ་གང་ཞིག་ལ་ཡ་ཕལ་ཆེར་ད་མགོ་སྐོར་བཏང་གི་ཡོད་པའི་བཟོ་འདྲ་བོ། མྱི་དང་རྒྱ་གི་ནང་ལ་ཕར་ཁྲིད་གི་ཡོད་པའི་བཟོ་འདྲ་བོ་དེ་འདྲ་ཞིག་ཡོད་རེད། ཡིན་པ་ཡིན་ན་ང་ཚོས་དོན་ཚན་ལྔ་དེ་བཏོན་པ་ལ་ལམ་སང་བཤད་ཐག་ཆོད་ནས། དོན་ཚན་ལྔའི་ཐོག་ལ་ཡ་ཞིབ་ཕྲ་གི་གོ་བསྡུར་དང་དེ་བྱེད་ཡ་ངས་བལྟས་ན། ད་ཡིག་ཆ་གཅིག་བྱས་ན་བཀའ་ཤག་ལ་གསང་བའི་ཡིག་ཆ་དེ་འདྲ་ང་ཚོས་མ་མཐོང་བ་དེ་འདྲ་ད་ལྟ་ཡོད་རྒྱུ་རེད། གང་ཡིན་ཟེར་ན་འཛམ་བུ་གླིང་གི་འགྲོ་སྟངས་དེ་རེད་བ། ཡིག་ཆ་རིགས་གཅིག་དེ་ལོ་75་ཡིན་ན་70་མ་ཐོན་ན་ཁོ་ཕྱི་དྲགས་གཅིག་ཡོད་མ་རེད་བ། དེ་མ་གཏོགས་ད་ལྟའི་མཐོང་བསྡད་ཡག་གི་དཔྱད་གཞིའི་ཡིག་ཆ་དེ་ཚོ་བལྟས་པ་ཡིན་ན། སྐབས་དེ་ལ་ང་ཚོས་གོ་སྐབས་ཅིག་ལེན་ཡ་ཡོད་རེད་བསམ་གི་འདུག་ད་དོན་ཚན་ལྔ་གཞི་ལ་བཞག་ནས་རེད། ད་དོན་ཚན་ལྔ་གི་ཐོག་ལ་ཞིབ་ཕྲ་ག་རེ་ག་རེ་འགྲོ་ཡ། ད་དཔེར་ན་ཁོ་རང་ཚོ་དེ་ལབ་པ་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་ལོ་ཁ་ཤས་བསྡད་ནས་ཨ་ནི་ཕྱི་ལོགས་ནས་བལྟས་ནས་བོད་ནང་ལ་ག་འདྲ་བྱུང་གི་ཡོད་མེད་བལྟས་ན་འགྲིག་གི་རེད་ཟེར་འདྲ་བོ། དེ་འདྲ་ཡིན་པ་ཡིན་ན་ད་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད། ད་ཞིབ་ཕྲ་བྱེད་ཡ་ཡོད་རེད་བསམ་གི་འདུག་བྱས་ཙང་ངས་དེ་འདྲའི་གོ་སྐབས་དང་དེ་འདྲའི་བསམ་པ་ཙམ་དུ་མ་ཟད། ང་ཚོའི་སྐུ་ཚབ་ད་མཐའ་མ་འདྲ་བོ་རེད། སྐབས་དེ་ལ་ཡ་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་དང་། སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས། དེ་ནི་སུ་རེད། རྒྱ་རི་རིན་པོ་ཆེ། རྒྱ་རི་རིན་པོ་ཆེ་དེ་དུས་ཚོགས་གཙོ་བྱས། སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་བདེ་སྲུང་བཀའ་བློན་བྱས། སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ཕལ་ཆེར་བཀའ་བློན་ཁྲི་པ་བྱས། རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ། ད་རྒྱ་ནག་གི་དཔོན་རིགས་ཆེ་རུ་ཆེ་ཁག་ད་ཆེ་རུ་ཆེ་ཁག་ཟེར་ན་ད་ཝུ་ལན་ཧྥུ་དང་ཡང་ཅིན་རེན་དང་ཕལ་ཆེར་ཡན་མིན་ཧྥུ་དང་འདི་ཚོ་ཚང་མ་མཇལ་འཕྲད་བྱེད་ཡ་ད་ཨ་ནི་དེ་གོ་སྐབས་དེ་བྱུང་ཡོད་རེད་བསམ་གི་འདུག་ད་ང་ཚོ་དེ་གཞུག་གུ་ནས་གོ་སྐབས་དེ་བྱུང་ཡོད་མ་རེད། ད་ང་ཚོའི་གནས་རིམ་དེ་མར་བཅག་པ་ཡིན་ན་འདྲ། གང་ལྟར་ཀྱང་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་འགྲོ་སྟངས་དེ་ཁོ་ལམ་ལུགས་ཀྱི་འགྲོ་སྟངས་དེ་འགྱུར་བ་དགའ་རུ་ཕྱིན་ཡོད་རེད། དེ་འདྲ་ཡིན་པ་ཡིན་ན་གང་ལྟར་ཀྱང་ད་ལོ་རྒྱུས་ཀྱི་དེབ་དེའི་ནང་ལ་བལྟས་པ་ཡིན་ན་ང་ཚོ་ལེན་དགོས་པའི་བསླབ་བྱ་མང་པོ་ཅིག་ཞེ་པོ་ཅིག་ངས་མཐོང་སོང་། འོ་དེ་འདྲ་ཡིན་ཙང་ད་རིང་ང་གོ་སྐབས་དེ་བརྒྱུད་ནས་ཞུ་ཡ་གཙོ་བོ་དེ་འདྲ་ཅིག་རེད། མ་འོངས་པ་ཡིན་པ་ཡིན་ན་ང་ཚོས་རྒྱ་བོད་འབྲེལ་ལམ་གྱི་བརྒྱུད་རིམ་ནང་ལ་ཡ་གོ་སྐབས་དེ་འདྲ་ཡོང་མི་སྲིད་པ་མ་རེད་བསམ་གྱི་འདུག་གོ་སྐབས་གང་ཞིག་སླེབས་པའི་སྐབས་ལ་ཡ་སྤྱི་ཚོགས་ནང་ལ་ཡ་གླེང་གཞི་དང་གླེང་རྙོག་དེ་འདྲ་གང་ལ་གང་འཚམ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་མཐར་ཐུག་གི་དམིགས་ཡུལ་སྒྲུབ་ཡ་དང་དགེ་སྐྱོན་གཉིས་ཀྱི་ཐོག་ནས་སྒེར་དུ་ཆད་པ་ཡོད་ན། ང་ཚོས་གོ་སྐབས་དེ་དམ་འཛིན་བྱེད་དགོས་ཡ་རེད་བསམ་གྱི་འདུག་གལ་སྲིད་དམ་འཛིན་བྱེད་མ་ཐུབ་པ་ཡིན་ན། ངས་ནམ་རྒྱུན་ཞུ་གི་ཡོད། ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་གི། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་དེ་ལ་ད་རེས་ཀྱི་འདི་དེབ་དང་འབྲེལ་བའི་བགྲོ་གླེང་ཡིན་ཙང་གཞན་དག་མང་པོ་ཞུ་དགོས་ཀྱི་མི་འདུག་ད་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་ཡོད་ན་མེད་ན་ད་དེ་ད་སྐྱོན་མི་འདུག་ང་ཚོ་པར་གང་མ་ཞིག་ཡོད་མ་རེད། ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་ལ་ཡ་བོད་མི་ས་ཡ་དྲུག་གི་ལྟ་བསྡད་ས་དང་རེ་བ་རྒྱབ་བསྡད་ས་དང་། ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ངོ་མ་ཡིན་ན། ད་དེ་མ་འོངས་པ་ག་འདྲ་ག་འདྲ་ཆགས་ཡོང་། དེ་བློ་འཚབ་ཆེ་ཤོས་ཅིག་རེད། ང་ཚོ་ནམ་ཞག་རྒྱུན་དུ་ནས་བོད་ནང་ནས་ཡོང་མཁན་ཤེས་ཡོན་ཅན་དང་བོད་ནང་ནས་ཡོང་མཁན་གསར་འབྱོར་དང་། ཨ་ནི་ད་ནང་བཞིན་གྱི་ལག་སྤྲོད་དང་དེ་འདྲ་མང་པོ་ཅིག་ལ་ཐུག་གི་ཡོད་རེད། བོད་ནང་གི་གནས་ཚུལ་མང་པོ་ཅིག་ལ་བལྟས་ཡོང་དུས། འདས་པའི་ལོ་བཅུ་གྲངས་ཅིག་གི་ནང་ལ་བོད་ནང་གི་མི་མང་དང་བོད་ནང་གི་ཤེས་ཡོན་ཅན་དང་ལྷག་པར་ལག་སྤྲོད་དང་ དགེ་འདུན་པ་ད་སྤྱི་ཚོགས་ནང་གི་གནད་ཡོད་མི་སྣ་ཟེར་ཡ་དེ་སྤྱི་ཚོགས་ཁ་ལོ་བསྒྱུར་མཁན་དེ་ཚོ་རེད་བ། བསམ་བློ་བཏང་སྟངས་དང་ང་ཚོ་རེ་བ་རྒྱག་སྟངས་དེ་འགྱུར་བ་དགའ་རུ་འགྲོ་གི་མེད་འགྲོ་བསམ་གི་འདུག་ད་དེ་ཉེན་ཁ་ཆེན་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ངས་ད་རེས་ལོ་རྒྱུས་ཀྱི་བསླབ་བྱ་ལེན་དགོས་ཡ་གཙོ་བོ་དེ་སྐུ་ངོ་དེབ་དེ་སྙན་པོ་ཞིག་འདུག་སྙན་པོ་དང་མཉམ་དུ་ང་རང་ཚོ་ལོ་རྒྱུས་ཀྱི་བསླབ་བྱ་གལ་ཆེན་པོ་དེ་འདྲ་ལེན་དགོས་ཡ་གནད་འགག་ཆེན་པོ་རེད་བསམ་བསམ་ཅིག་དེ་ཞུ་འདོད་བྱུང་། དེ་ནས་ད་མཇུག་དེ་ངས་གཅིག་བྱས་ན་སྐུ་ངོ་བསམ་འཕེལ་ལ་ད་ལྟ་སྐར་མ་15་དེ་ང་སྤྲད་རེད་བ། དེ་ཡིན་ཙང་ང་རང་དྲག་ཡོད་ཀྱི་རེད་དེ་ད་ངས་མཇུག་བསྡུ་གི་ཡིན། མཇུག་བསྡུ་ཡ་ལ་ངས་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་ཕྱག་དེབ་ཀྱི་ནང་ལ་སྔོན་གླེང་གི་ནང་ལ་ཡ་མཇུག་གི་གཏམ་གཅིག་འདུག་ངས་དེ་མར་ཅིག་ཀློག་གི་ཡིན། དེ་བྱས་ནས་མཇུག་བསྡུ་གི་ཡིན། ཞོགས་པ་རེ་རེ་ངས་མིག་ཟུང་བཙུམས་ཏེ་ཉི་འོད་ལ་རེ་སྒུག་བྱེད་སྐབས། གཅེས་སྲོག་ཤོར་བའི་འདས་པོ་རྣམས་དང་། གཏོར་བཤིག་ཐེབས་པའི་དགོན་སྡེ་སྣ་ཚོགས། མེ་ལ་བསྲེགས་པའི་ཆོས་ཀྱི་གླེགས་བམ། བཙོན་རར་ཚུད་པའི་འབངས་མི་དཀྱུས་མ། བཙན་འཕྲོག་བྱས་པའི་རྩ་ཆེའི་རྒྱུ་ནོར་བཅས་ངའི་སེམས་ངོར་ལ་གཅིག་རྗེས་གཉིས་མཐུད་དུ་འཆར། བོད་ཀྱི་རང་དབང་འཐབ་རྩོད་ཁྲོད་གཅེས་སྲོག་ཤོར་བའི་ཉེས་མེད་གཞུང་དྲང་ཚོའི་གདོང་རིས། ད་དུང་ངའི་མིག་ལམ་དུ་གསལ་བར་འཆར། ཁོ་ཚོ་ནི་འཇིག་རྟེན་འདི་དང་བྲལ་ཟིན་མོད། ངའི་སེམས་པ་ནི་སྐྱོ་སྡུག་གིས་ཀུན་ནས་མནར། ངས་རང་ཉིད་ཀྱི་སེམས་ངོར་ཤར་བའི་འདས་པོ་རྣམས་ཀྱི་མིང་ཇི་མ་ཇི་བཞིན་དྲན་ཐབས་བྱས་ཀྱང་། ད་ང་རྒན་འཁོགས་ཆེ་བས་ཨ་ནི་དྲན་པས་ཟིན་གི་མི་འདུག་ན་གཞོན་སྟོབས་ཤུགས་ཅན་དེ་དག་གི་མིང་རེ་རེ་བཞིན་མི་དྲན་ན་ཡང་། ངས་འདིར་ལོ་རྒྱུས་འབྲི་བ་ནི་འདས་པོ་དེ་དག་ལ་གུས་བརྩི་དང་རྗེས་དྲན་གྱི་ཆེད་དུ་ཡིན་ནོ། འོ་ད་ཐུགས་རྗེ་ཆེ། སྐུ་ངོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།